ཨོ་ལགས། ད་ང་དྲི་བ་བརྗེད་དྲི་བ་བརྗེད་འགྲོ་གི་འདུག་ད། ཨོ་ཁེ། ཐོན་ད། ད་ལྟ་ང་ཚོ་སྤྱི་འཐུས་16་གི་སྙན་ཞུ་ཅིག་བརྒྱབ་འདུག་བ། སྙན་ཞུ་འདི་གི་ཨ་ནི་སྙན་ཞུ་འདི་ཕུལ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་འདི་གཅིག་ནང་ལོགས་ལ་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡོད་ན་ལབ་ཡ་ཅིག་ཡོད། ད་རིང་འདི་ཁོ་ཚོ་གྲོས་ཚོགས་ཚོགས་མེད། ཨ་ནི་སྤྱི་བཏང་གི་ང་རང་དང་པོ་ཅིག་མ་ཞུས་སྔོན་ལ་ད་ང་རང་ཅིག་བསམ་ཚུལ་ཞུ་ཆོག་པ་ཅིག་རེད་བ། སྤྱི་བཏང་ངས་ག་རེ་བསམ་ཚུལ་ལབ་ན། སྤྱི་འཐུས་གྲོས་ཚོགས་ལབ་ཡ་དེ་ཨ་ནི་ཚོགས་དགོས་ཡ་དེ་ཁོ་སྒྲིག་གཞི་ཆགས་བསྡད་ཡོད་རེད། ལོ་གཅིག་ལ་ཐེངས་གཉིས། འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་གསུང་ཆོས་རྡོ་རྗེ་གདན་ལ་གསུང་ཆོས་གནང་ཡ་དེ་ཆོས་ཕྱོགས་ཀྱི་བྱ་བ་ཅིག་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ལ་ཁོང་ཚོས་ད་ཆབ་སྲིད་པ་དེ་ཚོ་ཐད་ཀར་ལ་ད་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད་བ་ཡ། ཨ་ནི་ད་ལྟ་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་ལབ་ཡ་དང་། ཨ་ནི་ཅིག་དེ་ལ་དཔལ་འབྱོར་གྱི་ཐོག་ནས་ཅིག་བཤད་བསྡད་དེ་ཚང་མ་ངེད་ཀྱི་ལྟ་ཚུལ་ལ་བྱེད་པ་ར་ཅིག་ཡིན་ན། འདི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཨ་ནི་ཅིག་ཁ་ཐུག་ནག་པོ་བཟོ་ཡ་རང་གི་འཆར་གཞི་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་རེད་བ་ཡ། ད་ཁྱེད་རང་འདྲ་བོ་ཅིག་ཡིན་ན་འདི་ལ་ག་རེ་མཐོང་གི་འདུག་སྤྱི་བཏང་ནས་ད་ལྟ་ད་ངེད་ཀྱི་ཚིག་དེ་ལབ་ཆོག་གི་ཅིག་རེད་བ། ད་ལྟ་སྤྱི་འཐུས་ཁག་16་ལབ་ཡ་དེ་ད་དེ་ཚོ་ཚང་མ་དར་ནག་རུ་ཁག་རེད་ར། ཁ་རི་ཁ་ཐུག་ལབ་ཡ་ཡིན་ན། དེ་ཚོའི་གི་ཁོ་རང་ཚོའི་གི་དམིགས་ཡུལ་དེ་ཁོ་རང་སྤྱི་འཐུས་གྲོས་ཚོགས་དེ་གཏོར་བཤིག་བཏང་ཡ་རེད། བཏང་ཐུབ་པ་རེད་ར། སྔོན་མ་ཡང་ཉི་མ་བཞི་རིང་ང་སྤྱི་འཐུས་ཚོགས་མ་ཐུབ་པ་བཟོས་སོང་བ། འོ་དེ་ཚོ་རེད་ད་ག་རང་། ད་དེ་ནང་ལོགས་ལས་ང་རང་ཚོའི་གི་ཡུ་རོབ་ཀྱི་སྐུ་ཞབས་དབང་ཆེན་ལགས་ཡོད་རེད། དེ་ནས་ཕར་ཕྱོགས་དེའི་དགེ་བཤེས་ག་རེ་མིང་ངས་དྲན་པ་ཅིག་བརྗེད་ཤག་ར། ད་དེ་ཚོ་ཚང་མ་ཁོ་རང་ཚོ་ཚོགས་འདུ་ཚོགས་འདུག་བ། ཁོང་ཚོའི་གི་དམིགས་ཡུལ་དེ་དང་པོ་ཉིད་ལ་སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་ཡས་དེ་ཁོ་རང་ཚོས་ཀྱི་འཇོན་པ་རེད། ང་རང་ཚོས་ཀྱི་ག་རེ་ཟ། བོད་གཞུང་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་མ་ཉེས་ཁ་གཡོག་བྱས་ནས་ཨ་ནི་དེ་ནས་དར་ནག་དེ་ཚོ་ཕར་ཚུར་རུབ་རྒྱག་རྒྱག་ནས་ཨ་ནི་དེ་ནས་ཕར་ཕྱོགས་ནས་བཀའ་ཤག་གི་འགན་ལེན་མེད་ལབ་རྒྱུ་འདྲ་བོ་སྤེན་པ་ཚེ་རིང་ཁོ་འཁྱམ་ག་འགྲོ་ཡ་དེ་འདྲ་བྱས་སོང་ཨ། དེ་ནས་རྒྱ་རི་སྒྲོལ་མ་གིས་དེ་ཡིན་ལ་མེད་ལ་ད་གང་ལྟར་མ་ལྟར་དེ་འདྲ་འདྲ་བོ་བྱས་ནས་གྲོས་ཚོགས་དེ་གཏོར་བཤིག་བཏང་ཐུབ་ར། ད་དེ་རྗེས་ལ། འགོ་ནས་ཚོགས་ཡ་རེད། ཕར་འགྱངས་བྱེད་ཀྱི་ལབ་སོང་བ། དེ་དུས་བེད་ཀན་སལ་བཏང་ཡ་མ་ཕར་འགྱངས་བྱེད་ཀྱི་ལབ་དུས་ངེད་ཀྱིས་སྒུག་ནས་བསྡད་ཡོད་རེད། ད་སྤེན་པ་ཚེ་རིང་ཕ་གིའི་ཨ་རིའི་འཁྱམ་ག་འགྲོ་ཚར་ནས་ཚུར་སླེབས་དུས་ཙམ་པ་ལ་བྱེད་ཀྱི་རེད་བསམ་ནས་དེ་དུས་ཚོགས་མ་སོང་བ། ད་ཉེ་ཆར་ཏ་རིག་25་ནས་ཏ་རིག་29་བར་དུ་ཚོགས་ཀྱི་རེད་ལབ་དུས་ཡང་ཁོང་ཚོ་ཅིག་གཟབ་ར་བརྒྱབ་བསྡད་འདུག་ཨ། ངེད་ཀྱིས་ག་རེ་བསམ་གྱི་ཡོད་རེད། ཁོ་རང་ཚོ་གྲོས་ཚོགས་དེ་ཚོགས་སྙིང་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ད་ང་རང་གི་སེམས་པ་གཏིང་ནས་ཡོད་རྒྱུ་དེ་ལབ་ན་ར། ཁོང་ཚོ་ག་རེ་རེད། གྲོས་ཚོགས་རེ་མོས་རེ་མོས་བྱས་ནས་ཚོགས་མ་བཅུག་བྱས། ཨ་ནི་འདི་བྱས་ནས་ག་ལེ་ག་ལེ་བོད་གཞུང་ལབ་ཡ་དེ་འདུག་བྱས་ནས་སྦོ་ལོག་བཅུག་ཨ་ནི་ག་ལེ་ག་ལེ་ད་བོད་དེ་རྒྱ་གི་ཆ་ཤས་ལབ་ནས་ད་སྐྱིད་པོ་བྱས་ནས་ཕར་ཕུད་བཞག་ད་གང་ལྟར་མ་ལྟར་རོ་ཨ་ཡ་བོད་པ་ཚོ་རྒྱ་དང་མཉམ་དུ་བྱས་ནས་བཞག་ཡ་དེ་བརྩི་གི་ཡོད་ར། ཡ་དེ་གི་དམིགས་ཡུལ་དེ་འཆར་གཞི་རྒྱུན་རིང་པོ་བསྟེན་རྒྱུ་བྱེད་ར། ད་ད་ལྟ་དེ་ལ་སྐད་ཆ་གཞན་པ་ཁ་ཤས་ཡོད་རེད། ད་ད་ལྟ་ཕྱི་རྒྱལ་ནས་ཡོང་མཁན་དེ་ཚོ་དེ་སྤྱི་འཐུས་གཅིག་གི་སྐྱེ་དམན་དེ་ཨིན་ཇི་རེད་ལབ་ཀྱི་འདུག་ཨ། ཡང་ཁོང་ཚོ་ལ་ཁྲིས་མཱས་ལབ་ཡ་དེ་དཔེ་གལ་ཆེན་པོ་བརྩི་གོ། བྱས་ཙང་ཁྲིས་མཱས་དེ་ཨིན་ཇི་གི་ལོ་གསར་དེ་གལ་ཆེན་པོ་ཡིན་དུས་ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ཁོ་རང་ཚོ་གི་རྐྱེན་གྱིས་ད་ལྟ་གྲོས་ཚོགས་དེ་མ་ཚོགས་རང་ཚོགས་ཐུག་གོ་རེད། ད་དུང་ངོ་ལོག་རྒྱག་གི་འདུག་ཨ། ད་དེ་ལ་ཨེག་སི་ཀིའུ་སི་འདྲ་བོ་ཅིག་སྤྲད། ད་ཡན་ལ་སྤྲད་ཤག་ད་ཊི་ཀེ་ཊི་གོང་ཆེན་པོ་འདུག་ལབ་ཡ་དེ། དེའི་སྒང་ལ་ད་ལྟ་བསམ་བློ་འགོ་ནས་ཅིག་བཏང་ཡིན། སྐུ་ཞབས་དབང་ཆེན་ལགས་ལ་སྐྱེ་དམན་ཡོད་མ་རེད་ལབ་བྱས་ན་མ་ཤེས་ར། སྐུ་ཞབས་དབང་ཆེན་ལགས་ཕ་གིའི་དབྱིན་ཇི་གི་ཚོགས་པ་དང་གྲོགས་པོ་གྲོགས་མོ་གི་ཏན་ཏན་ཁྲིས་མཱས་ཀྱི་ཧོ་ལི་ཌེ་ལ་དེ་འདྲ་ཞུ་གི་ཡོད་རེད། ཞལ་ལག་ཆོ་ག་དང་དེ་འདྲས། བྱས་ཙང་སྐུ་ཞབས་དབང་ཆེན་ལགས་ཡ་དེ་ཁོ་རང་ནས་སོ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 འི་གི་སྒེར་གྱི་ཅིག་དམིགས་ཡུལ་ཅིག་ཡོད་རེད་ར། འོ་འདི་བྱས་ནས་ཁྲིས་མཱས་ལབ་ཡ་གི་དེ་ཊི་ཀེ་ཊི་གོང་ཆེ་འདུག་ལབ་ཡ་དེ་ཨེག་སི་ཀིའུ་སི་ཡོད་མ་རེད་ད། དེ་ནས་ད་ལྟ་སྤྱི་འཐུས་ག་རེ་ཟ་ཟླ་བ་ཕུན་སྐྱིད་ཀྱིས་ཁོ་རང་གི་མིང་དེ་ནག་པོ་ཆགས་ཀྱི་རེད་བསམ་མེད་ཤག་ད་དང་གྲོས་ཚོགས་ཀྱི་རྒྱལ་རབས་ནང་ལ་2023་ལ་སྤྱི་ཟླ་9་པའི་གི་སྤྱི་འཐུས་གྲོས་ཚོགས་དེ་གཏོར་བཤིག་བཏང་ནས་ཕར་འགྱངས་བྱེད་རྒྱུ་དེ་ཨ་ནི་སྤྱི་ཟླ་12་ནང་ལ་ཚོགས་པ་རེད་ཟེར་བ། ཡང་དེ་ལ་པེ་ཤག་ལས་ལྷག་ག་གི་ཁོ་རང་གི་མིང་དེ་སྐད་ཆ་ཡོད་རེད་ད། གྲོས་ཚོགས་ད་དེ་ནང་ད་ལས་དེ་གི་ར་དེ་ཊི་བེ་ཊན་ཧིས་ཊི་རི་ནང་ལ་པར་ལི་མེན་ཊི་ཧིས་ཊི་རི་ལབ་གི་ར། ད་གྲོས་ཚོགས་ཀྱི་རྒྱལ་རབས་ནང་ལས་གི་ར། དེའི་གི་ངོ་ཚ་ཡ་བྱེད་ད། དེའི་སྒང་ལ་གཅིག་བྱས་ན་ཡང་ཁོ་རང་གི་དངུལ་དེ་ཅིག་ཁ་ད་རྩིས་ཏག་བཏང་གི་རེད་བསམ་ནས་ད་ཁོ་རང་མྱངས་བཞེས་ནས་བསྡད་པ་རེད། གང་ལྟར་མ་ལྟར་སྤྱི་འཐུས་གྲོས་ཚོགས་མ་ཚོགས་ཡ་དེ་ཚོ་ཚང་མ་ལ་ཟླ་བ་ཕུན་སྐྱིད་ཀྱི་དམིགས་ཡུལ་རེད། ད་ད་ལྟ་དེ་ཁོ་རང་གི་ཨེམ་རེད། དེའི་སྒང་ལ་ཕར་ཕྱོགས་སྐར་མ་གཅིག་ཞུ་བ། དེའི་སྒང་ལ་ཕར་ཕྱོགས་ཀྱི་ཨབ་ཕྲུག་དེ་ཚོས་ཀྱི་ད་ག་སེ་ར་ལུག་ནང་བཞིན་ལོས་ལོས་ལབ་ཀྱི་ཡོད་རེད། མ་གཞི་ངས་ཚང་མས་ཀྱི་དེ་འདྲ་ད་ཡོད་རེད་ང་བསམ་གྱི་མི་འདུག་ར། ཁ་ཤས་དེ་བ་ཅག་ཀྲོང་འདྲ་འདུག་ཨ། མགོ་ཚོས་ལ་མ་ཚོས་ལ་གྲོས་ཚོགས་ནང་བསྡད་བསྡད་ཀྱི་འདུག་ཨ། སྐད་ཆ་བཤད་སྟངས་ཁོ་རང་ནས་འདི་ཞེ་དྲག་མེད་རྒྱུ་ཧ་གོ་གི་འདུག་ཨ་ཡ། དེའི་སྒང་ལ་ད་ལྟ་རྡོ་རྗེ་གདན་ལ་ཞུ་ག་ག་རེ་ཟ། བཀའ་དབང་ཞུ་ག་འགྲོ་གི་ལབ་ཤག་ད་དེ་ངེད་ཀྱི་དངོས་གནས་ལ་ཡི་དེ་ང་ཡིད་ཆེས་ཁོ་རང་གད་མོ་ཤོར་སོང་ར། འདི་ལབ་དུས་ག་རེ་བྱས་ནས་ལབ་ན། ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་པ་རྣམ་པ་སུ་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་ར། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཁོ་རང་ཚོས་ཀྱིས་ང་ཚོ་འདི་གྲོས་ཚོགས་འདི་ཚོགས་གི་མེད། མར་འགྲོ་དགོས་གསུང་གི་ཡོད་མ་རེད། མི་སྐྱ་གཅིག་གིས་སྤྱིར་བཏང་ནས་ནམ་རྒྱུན་ནས་ཀླ་ཀློ་གི་སྤྱོད་པ་འདྲ་བོ་བསྟན་མཁན། ཆོས་ལ་ཡིད་ཆེས་མེད་མཁན། སྐུ་ཞབས་མོ་གོ་ཆོས་བརྒྱུད་སྤྱི་འཐུས་མོ་གོ་ལབ་མཁན་དེ་ཚོས་ཀྱིས་གོང་ས་མཆོག་གི་བཀའ་དབང་ཞུ་ག་འགྲོ་གི་ལབ་ཀྱི་འདུག་ཡ། དེ་ལ་སུས་ཀྱིས་རྣ་བ་འགྲོ་གི་རེད། ད་གང་ལྟར་མ་ལྟར་ཁོ་ཚོས་ཀྱིས་རིམ་པ་རིམ་པ་སྤྱི་འཐུས་གྲོས་ཚོགས་འདི་ཚོགས་མ་བཅུག་ཡ་བྱས། ཨ་ནི་སྤེན་པ་ཚེ་རིང་ཐར་འགྲོ་གི་རེད་བ། དྲི་བ་སྐྱོན་མཁན་མ་རག་དུས། ཨ་ནི་ཟླ་བ་ཕུན་སྐྱིད་ཁོ་རང་གིས་སྤུ་གུ་ཆུང་ཆུང་ནང་བཞིན་སྐད་ཆ་བཤད་རྒྱུ་དེ་ཚོའི་དྲི་བ་དེ་ཚོ་མགོ་ནས་སླེབས་ཀྱི་མ་རེད་བ། ཡང་མཐའ་མ་དེ་ལ་ཁོ་རང་ཚོ་སོ་སོའི་གི་སྒེར་གྱི་ཁེ་ཕན་དོན་དག་ལ་རེད་ཞུ་ཡ་ཡིན། དེ་ཚོགས་མ་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ལགས་སོ། ཨང་མཁྱེན་རབ་ལགས་འདི་རྗེས་ལ་ཅིག་གསུང་རོགས་གནང་། མདོར་བསྡུས་ཅིག་ཡིན་ད། ད་ང་ཚོ་དྲི་བ་འདི་རྗེས་ལ་མ་ཁ་ཐུག་བྱས་ནས་རུ་སྐར་མ་20ཅིག་ནང་ལོགས་ལ་ཨ་ནི་ང་ཚོ་འདི་གོ་ཅིག་མཇུག་སྒྲིལ་བྱེད་ཐུབ་པ་ཅིག་ཡང་ཞེ་པོ་ཞེ་པོ་རིང་པོ་ཆགས་པ་ར་ཅིག་ན་ཆུ་ཚོད་1ཕལ་ཆེར་མ་ཟིན་ཅིག་འགྲོ་གི་འདུག་ད་ལགས། པ་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཧོབ་སྒང་ལ་འདི་མདོར་བསྡུས་འགྲོ་གསུང་ཤོག་ལབ་དུས་ཙམ་པ་ད་ང་ད་ལྟ་དྲན་ད་མང་པོ་ཞིག་དྲན་ས་ཡིན་ནའི་ངེད་ཀྱིས་མདོར་བསྡུས་འདྲ་བོ་ཅིག་བཤད་པ་ཡིན་ན། ད་ད་ལྟ་ང་རང་ཚོ་གི་ཅིག་ཐད་གཏོང་ནང་ལོགས་ལ་ང་ཚོས་ཀྱི་གྲོས་ཚོགས་འདི་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་ག་ནང་བཞིན་གྱི་དར་ནག་ཚོགས་པའི་གི་ཇུས་ཉེས་བཅངས་བྱས་ད་ད་ལྟ་སྤྱི་འཐུས་16རེད་བ། དེ་ཚོ་གི་མཚན་རྟགས་བརྒྱབ་བྱས་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པའི་སྒང་ལ་ཡ་ཨ་ནི་ཅིག་ཡི་གེ་ཞིག་བཏང་ཡོད་རེད། ད་རྣམ་པ་ཚང་མས་མཁྱེན་གྱི་རེད། ད་དེ་ལ་ང་རང་གིས་ག་རེ་སྒེར་གྱིས་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། དར་ནག་ཚོགས་པ་ཁྱོད་རང་ཚོ་སྐད་མ་རྒྱག་ཨ་ནི་འདིའི་ནང་ལ་འདི་བྱང་ཨ་རི་གི་སྤྱི་འཐུས་དང་ཡུ་རོབ་ཀྱི་སྤྱི་འཐུས་གཉིས་བཞི་འདུག་རེད་བ། ཁྱོད་རང་ཚོ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་འདུག་ན། ང་རང་ཚོ་གི་བོད་རྒྱལ་ལོ་ནང་ལོགས་ལ་ཡིན་ན་ཡང་སྔོན་མ་མི་ཉམ་ཐག་ལ་དཔལ་འབྱོར་གྱི་འགྲོ་སོང་བཏང་ཡོད་རེད། ཁྱོད་རང་ཚོ་ང་ཚོ་ལ་འབྲེལ་བ་བྱེད་ཤོག་འདི་གི་དཔལ་འབྱོར་འདི་ང་ཚོ་གིས་བཏང་དགོས་ཟེར་བ། གྲོས་ཚོགས་འདི་གནད་འགག་ག་ཚོད་ཆགས་ཀྱི་ཡོད་མེད་ད་གིན་ང་ཚོས་ལབ་ཚར་རེད། ད་ངས་འདི་དང་མཉམ་པོ་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ལ་སྡང་ཟུག་མང་པོ་ཅིག་ནས་བྱེད་བསྡད་འདིའི་ནང་ནས་ད་ང་རང་ཚོ་ཆོས་བརྒྱུད་ཀྱི་ཆ་ནས་བོན་པོ་གི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཁྲིམས་དང་འདི་འདྲའི་ཐོག་ལ་དཔེ་མི་སྲིད་རྒྱུས་མངའ་ཡག་པོ། ད་ད་ལྟ་ང་རང་ཚོ་གི་ཅིག་ད་ལྟ་བཙན་བྱོལ་སྒྲིག་འཛུགས་ནང་ལ་ཨ་ནི་ཁྲིམས་ཞིབ་པ་འདི་ཚོ་བསྐོས་དགོས་ཀྱི་ཡོད་རེད། ད་འདི་ཚོ་སྒང་ལ་ཨ་ནི་སྐད་ཆ་བཤད་ཡས་རེད། ག་རེ་ཐོག་ལ་ཡིན་ན་ཡང་དགེ་བཤེས་སྨོན་ལམ་མཐར་ཕྱིན་དཔེ་ཡག་པོ་ཆགས་བསྡད་རེད་བ། འདི་ཡིན་དུས་ཁོ་ཚོས་དང་པོ་མགོ་དེ་མ་འདི་ནས་རིག་བྱས་ཨ་ནི་ག་ཚོད་ཆོས་བརྒྱུད་སྤྱི་འཐུས་རིག་ཡས་ཁོ་ཚོས་འབད་བརྩོན་བྱེད་ཀྱི་ཡོད་པ་དེ་ད་ང་རང་གི་བསམ་ཚུལ་གཅིག་འདི་ཡོད་རེད་བ། དེ་ཙམ་མ་ཟད་འདི་ཡིན་པའི་གི་རྒྱུ་མཚན་གཅིག་དེ་ང་ག་རེ་བཤད་ཡོད་ཟེར་ལབ་པ་ཡིན་ན་རེད་བ། ཉེ་བའི་ཆར་ལ་ད་མདང་དགོང་རང་ཡིན་ཟེར་ཧྥ་རན་སི་དེ་བ་གཅིག་ལ་ཡང་བདམས་ཐོན་སྲིད་སྐྱོང་གིས་ག་རེ་བཤད་ཀྱི་འདུག་ཟེར་ལབ་པ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་ཀུན་སློང་གི་ཐོག་ནས་ཨ་ནི་ག་ལབ་དགོས་རེད། ནང་ཆོས་ཀྱི་ཐོག་ནས་ཀུན་སློང་གལ་ཆེན་པོ་ཡིན་པ་དང་རེད་བ། ཨ་ནི་ཧ་ལམ་མ་སོང་ན་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་དཔེ་དྲག་པོ་སྐད་ཆ་བཤད་སྟངས་དེ་ཚོ་དྲག་པོ་འདྲ་བོ་བཤད་བསྡད་འདུག་འདི་འགྲིག་གི་མེད་པ་འདྲ་བོ་བྱས་རེད་བ། ཨ་ནི་འདི་མ་ཟད་པའི་ཨ་ནི་སྐབས་སྐབས་ལ་བཤད་སྟངས་ནོར་སོང་ན་དགོངས་དག་ལབ་དགོས་རེད་མདོག་མདོག་རེད། ད་ཁོས་གི་ད་ག་དུས་ཡིན་ན་སྐད་ཆ་འདི་འདྲ་འདྲ་བོ་བཤད་བསྡད་ཀྱི་འདུག་བ། ཁོས་གི་སྐད་ཆ་བཤད་སྟངས་དེ་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་མར་བརྡབ་ཡས་འདྲ་བོ་དང་ཨ་ནི་ང་རང་ཚོའི་ཆོལ་ཁ་ནང་ལོགས་ལ་དཀྲུག་ཡས་འདྲ་བོ་ཅིག་མ་གཏོགས་རེད་བ། དངོས་གནས་དྲང་གནས་ལྷག་བསམ་མེད་བསྡད་པ་དེ་ང་རང་ཚོ་ཚང་མས་གི་ད་མི་ཞ་ར་ཡིན་ན་གང་ཞིག་མ་གཏོགས་རེད་བ། འོན་པ་ཡིན་ན་གང་ཞིག་མ་གཏོགས་ཞེས་ང་ཚོས་མཐོང་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ཀ་ནས་ང་ཚོ་ལ་ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་ཅིག་ཡོད་པ་ཡིན་ན། ད་ཁོས་གི་ག་རེ་བྱེད་ཀྱི་འདུག་སྐབས་སྐབས་ལ་ག་རེ་ལབ་དགོས་རེད། ང་མི་གཅིག་གིས་ག་རེ་བྱེད་ཐུབ་ཀྱི་རེད། ད་ང་ཚོས་ལབ་རྒྱུ་མ་རེད། ད་ཁོ་རང་གིས་བཤད་རྒྱུ་རེད། ད་སྐབས་སྐབས་ལ་ག་རེ་ལབ་དགོས་རེད། ངས་མི་གཅིག་གིས་འཇོན་གྱི་མ་རེད། སྐབས་སྐབས་ངས་བྱེད་ཀྱི་ཡིན། བྱེད་རྒྱུ་བཏང་རྒྱུ་ཡོད་ཟེར་ལབ་ནས་སླེབས་རེད། ད་གང་ལྟར་རེད་བ། འོ་འདི་འདྲས་བྱས་ནས་ད་ང་རང་ཚོ་ད་ལྟ་བར་དུ་ལོ་ག་ཚོད་ཅིག་ཕྱིན་ཚར་རེད། ད་ང་ཚོའི་མི་མང་གིས་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོའི་གི་དེ་ག་ཁོ་ཚོའི་རྒྱུ་མཚན་མེད་སྐྱོ་དེ་ཚོ་ལ་ང་ཚོའི་གི་འདི་བཟོས་བྱས་སྐད་ཆ་ག་ལབ་དགོས་རེད། རྒྱུ་མཚན་དང་ལྡན་པའི་ཐོག་ནས་ཁྱོད་རང་ཚོ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་འདུག་ན་ང་རང་ཚོ་ལ་ལབ་ཤོག་ང་ཚོ་གི་སྤྲད་དགོས། གྲོས་ཚོགས་ཚོགས་བཅུག་ལབ་ཡ་འདི་རེད། ད་གང་ལྟར་རེད་བ། ཨ་ནི་འདི་མེད་ན་དར་ནག་ཚོགས་པའི་གི་གཞི་མེད་ཀྱི་སྐྱོན་འཛུགས་དང་འདྲ་མ་འདྲ་བཤད་བསྡད་ཡོད། ད་འདི་ཁོང་ཚོ་གི་འདི་རེད། ཁོ་རང་ཚོ་གི་འགྲོ་ལུགས་འདྲ་བོ་ཅིག་རེད། རེད་བ། ང་ཚོས་རྒྱུ་མཚན་དང་ལྡན་པའི་ཐོག་ནས་ད་གིན་བསྟན་འཛིན་ཡེ་ཤེས་ལགས་ཁྱོད་རང་གསུངས་པ་ནང་བཞིན་རེད། ང་ཚོས་ག་དུས་ཡིན་ན་ཡང་གྲ་སྒྲིག་ཨ་ས་དངོས་གནས་གནས་ལུགས་བཤད་ཡས་ཡོད་པ་ཡིན་ན་རེད། ད་གྲ་སྒྲིག་ཨ་ས་བགྲོ་གླེང་བྱེད་ཡས་ཀྱི་རེད་བ། ད་ཁོང་རང་ཚོ་གི་ད་ལྟ་ལྟ་ད་ཡ། ང་ཚོ་གི་གསར་འགོད་གསལ་བསྒྲགས་དེ་ཚོ་ལ་ལྟ་ད། གསར་འགོད་གསལ་བསྒྲགས་དེ་ཚོ་གི་མདོག་ག་རེ་ཡོད་མེད་དེ། ཨ་ནི་ཁ་སང་ཉེ་བའི་ཆར་ལ་ད་ལྟ་སྐུ་ཚབ་ གཅིག་ཁ་སང་སུད་སི་དེ་བ་ཅིག་གཏམ་བཤད་གནང་དུས་ཁོ་རང་གིས་ལབ་ཀྱི་འདུག་ད་ང་ཚོ་གསར་འགོད་གསར་བསྒྲགས་ཡག་པོ་ཅིག་དགོས་ཀྱི་འདུག་ལ། ཡག་པོ་མེད་པ་དེ་ཁྱོད་རང་ཚོས་བཟོས་ཀྱི་རེད་ལབ་ཡ་རེད། ག་རེ་ཟེར་ལབ་ན་རེད་བ། ང་ཚོ་ཕྱི་རྒྱལ་ལ་པེ་ཤག་སློང་རྒྱབ་ད་ལྟ་བར་དུ་གསར་འགོད་བཙུགས་ཡོད་རེད། དེ་ཚོ་མེད་པ་བཟོ་མཁན་དེ་ཁྱོད་རང་ཚོ་རེད། ད་ག་རེ་དགོས་ཀྱི་འདུག་ཡག་པོ་ཡག་པོ་ཡོད་དེ་ཁྱོད་ཚོ་གཏོར་གྱི་འདུག་མི་ཡག་ག་ཅིག་ཡིན་ན་རྐང་པར་འཐེན་གྱི་འདུག་ལམ་འགྲོ་ས་གི་ལམ་ཁ་ཅིག་སླེབས་པ་ཡིན་ན་ལམ་ཁ་མེད་པ་བཟོ་གི་འདུག་དེ་ཁྱོད་རང་ཚོས་བཟོ་གི་ཡོད་རེད། འོ་འདི་རེད། ད་ང་ཚོ་གི་ལབ་ཡ་གཙོ་བོ་དེ། འོ་འདི་འདྲ་ཅིག་ཡིན་ལགས། ལགས་སོ། ཨ་ནི་གཏམ་ཚེ་ལགས། ད་ང་ནི་ཁྱོད་ཚོ་ལ་དེད་ཤ་བཏང་བསྡད་མཁན་འདྲ་བོ་བྱས། མདོར་བསྡུས་ཅིག་ཡིན་ད། མདོར་བསྡུས་ཅིག་ཡིན་ད་ལབ་ནས་རོ། མདོར་བསྡུས་ད་སྐད་ཆ་ཆེན་པོ་ང་ཚོ་ད་རྒྱ་གར་དང་བོད་ཀྱི་སྐོར་ལ་བཤད་དུས་ཙམ་པ་ལ་མདོར་བསྡུས་ཁ་ཁག་པོ་ཡོད་རེད། ཡིན་ནའི་ད་གོ་བདེ་བོ་ཅིག་ག་ལ། to the point ག་ལ་མི་འདོད་ག་བོད་ཅིག་ལགས་སོ་ལགས་སོ། ད་ངས་ཀྱི་བསམ་བྱས་པ་ནི་ཚང་མ་རྣམ་པ་ཚོ་གི་གསུངས་ཚར་སོང་། ད་ང་ལ་ཡང་དམིགས་བསལ་གྱི་དེ་ལ་ཡང་ཞིབ་ཞིབ་བཤད་བཞག་ཡ་གང་ཡང་མེད། ད་ཡིན་ན་གནད་འགག་ཆེ་ཤོས་འདི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་ལྟ་ངས་གོང་དུ་ལབ་པ་ནང་བཞིན་རེད། མདོ་སྨད་ཀྱི་སྤྱི་འཐུས་ཀྱི་འདི་གནས་ཚུལ་འདིའི་གྲས་འདི་ཚོ་གཙང་མ་མ་ཆགས་བར་དུ་ནང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ན་ང་བཅར་གྱི་མེད། ད་ག་རང་ལ་ཡང་ལས་རིམ་རྣམ་གཞག་ཐོག་ནས་ཟླ་བ་ཕུན་སྐྱིད་རེད། ཟླ་བ་ཚེ་རིང་རེད། ཚང་མ་ལོག་གི་མི་འདུག་ཡོད། དེ་ལ་རྒྱབ་སྐྱོར་ཡོད་བྱས་བྱས་གང་ལྟར་སུམ་ཆ་གཉིས་ཀྱི་འདི་མ་ལངས་རྐྱེན་གྱིས་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡོད་པ། དེ་བྱས་ཙང་ང་ཚོ་ཁ་ལག་དང་མ་སོང་ན་ཅིག་ལྷག་དེ་ལྷག་མ་བཞག་དེ་ཡ་དེ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་འདི་ལ་ད་གིན་ངས་གོང་དུ་ལབ་ན་ཡིག་འདྲ་བོ་ཞིག་འདུག་བ། ཅིག་དགྲ་ཤ་ལེན་ཡ་ལ་སོགས་པ་འདི་མ་གནང་རོགས་བྱས། ད་ངས་ཀྱི་ཡང་མདོ་སྟོད་ཀྱི་སྤྱི་འཐུས་ཚོ་གི་མིང་འབོད་ཀྱི་མི་འདུག་ཟེར་ནས་ཡང་དེ་འདྲའི་ཅིག་གི་དགག་པ་སླེབས་པ་ཡིན་ན། མདོ་སྟོད་སྤྱི་འཐུས་ཀྱི་ད་རེས་ཡང་ང་ཚོ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་100%་གནས་ཚུལ་དེ་གཙང་མ་མ་ཆགས་ན་བཅར་གྱི་མེད་གསུངས་ཡོད། ད་ཡིན་ན་ཁོང་ཚོ་ད་རེས་ཡང་ཉི་མ་ལྔ་གི་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ས་མ་རེད། བྱས་རྗེས་སྙན་ཞུ་བརྒྱབ་ཡོད་མ་རེད། ཁོང་ཚོ་རྣམ་པ་ཚོ་གི་བརྒྱབ་ཡོང་དུས་ཙམ་པ་ངས་མིང་དེ་ཡང་ཁྱེད་རང་ཚོ་གི་མིང་འབོད་དགོས་ཡ་ཅིག་འདུག་ཆགས་པ་རེད། སོང་ཙང་ད་དེ་ག་རེ་ཡིན་ནའི་མེད་ན་ང་ཚོ་ངོས་ནས་ནི་ང་རང་ཚོ་གི་བསམ་ཚུལ་འདི་མ་ཤེས། ཨ་ནི་མི་མང་གི་དངོས་གནས་དྲང་གནས་མ་ཉན་བྱས་དེ་ལ་ཡ་དཔྱད་ཞིབ་བྱས་བྱས་ཐག་གཅོད་བྱས་དེ་མི་མང་གི་ལག་པ་ལ་ཡིན་དུས་ཙམ་པ། ད་རེས་ངེད་ཀྱི་དམིགས་བསལ་གྱི་སྤྱི་འཐུས་ཟླ་བ་ཕུན་སྐྱིད་བྱས། སྤྱི་འཐུས་ཟླ་བ་ཚེ་རིང་བྱས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ཁྱེད་རང་ཚོ་གསུམ་གྱིས་འབོད་སྐུལ་ཞུ་བ་ནང་བཞིན་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་འབོད་སྐུལ་ཞུ་བ་ནང་བཞིན་ཅིག་གི་གནས་ཚུལ་དེ་གཙང་མ་མ་ཆགས་བར་དུ་སྤྱི་འཐུས་གྲོས་ཚོགས་ནང་ལོགས་མཉམ་ཞུགས་བྱེད་ཀྱི་མེད། ད་སྤྱི་ཟླ་ད་རེས་ཉི་མ་ལྔ་ལྷག་མ་གི་སྤྱི་འཐུས་གྲོས་ཚོགས་ཚོགས་དགོས་ཀྱི་ཡོད་བ། སྤྱི་འཐུས་རྒྱུན་ལས་ཚོ་ནས་དེ་ལ་ཡང་བཀའ་ཤག་གིས་རྒྱབ་སྐྱོར་ཞིག་གནང་བྱས་སྤྱི་འཐུས་གྲོས་ཚོགས་ཚོགས་ཡོང་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་གི་འབོད་སྐུལ་ཞུ་བ་ནང་བཞིན་ཅིག་གི་ཆགས་ཡོང་གི་ཡོད་བ་དེ་ང་རང་ངོས་ནས་ནི་དེ་ལ་ཡང་ངོས་འཛིན་ཅིག་བྱས་བསྡད་ཀྱི་ཡོད། སོང་ཙང་ད་ལྟ་བཟང་སྤྱོད་ལྡན་པའི་ཐོག་ནས་རེད་བ། རྣམ་པ་ཚོ་ལ། ཏན་ཏན་ཁོ་རང་རྣམ་པ་ཚོ་ང་ལས་མཁྱེན་རྟོགས་ཚ་བ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་མཁན་དང་དད་པ་དམ་ཚིག་ཡོད་མཁན་དང་དེ་འདྲའི་རྐྱང་རྐྱང་ཡིན་གྱི་རེད། སོང་ཙང་སྤྱི་འཐུས་གྲོས་ཚོགས་ལྷག་མ་དེ་རྣམ་པ་ཚོ་བཅར་གྱི་ཡོད་ཀྱི་རེད། དེ་ལ་ཡང་ངེས་པར་དུ་བཅར་རོགས་གནང་ཅེས་ཅིག་འབོད་སྐུལ་ཡིན། ལགས་སོ། བསྟན་འཛིན་ཡེ་ཤེས། གོ་མི་འདུག་ད། གོ་འདུག་ཨ་ལེ་ད་གོ། ངས་ཀྱི་དེ་གོ་མི་འདུག་བསྟན་འཛིན་ཡེ་ཤེས་ལགས་ཀྱིས་གོ་མི་འདུག་གོ་སོང་། ད་གོ་སོང་། ད་གོ་སོང་། ཨོ་ཁེ། ངས་དེ་མིའུ་ཊི་བྱས། ཨ་ནི་ང་ག་ཞུ་ཡ་ཡིན་ལབ་ན་ད་ད་ད། རྒྱབ་ལོགས་དེ་ལ་ཟང་ངེ་ཟིང་ངེ་འདྲ་བོ་ཏོག་ཙམ་བྱེད་ཀྱི་འདུག་འདི་བྱེད་དུས་ཙམ་པ་ལ་ཚེ་བླ་མ་ལགས་གསུང་རོགས་བྱེད། ལགས་ལགས། འོ་ད་ད་ད་ངས་ག་རེ་བསམ་གྱི་འདུག་ལབ་ན་ར། ཁོང་ཚོ་གིས་ད་རེས་ཡི་གེ་བཏང་པ་དེ་ག་རེ་སྟོན་དགོས་ལབ་ན། ཁོ་རང་ཚོ་གི་ནམ་རྒྱུན་ཁོ་རང་ཚོ་ལ་རྒྱབ་གཉེར་རྒྱབ་རྟགས་ཡོད་མདོག་མདོག་ཁོ་རང་ཚོ་ལ་དབང་ཆ་ཡོད་མདོག་མདོག་ཁོ་རང་ཚོ་ལ་ད་ག་རེ་ཡིན་ན་ཀྱང་ཁོང་ཚོ་གི་ཁྲལ་ག་རེ་འདྲ་བོ་ཞིག་སྣོག་པ་ཡིན་ན་ཀྱང་ཁོ་རང་ཚོ་ལ་ཡང་ཅི་ང་ཚོ་ཡིན་མདོག་མདོག་བྱས་ཀྱི་ཨ་ནི། བྱས་ནས་ཨ་ནི་ད་རེས་ཡི་གེ་འདི་བཏང་རེད་བསམ་གྱི་འདུག་མ་ཞུ། དེ་ཡི་གེ་འདི་སྤྱིར་བཏང་གི་བཏང་ཐུབ་ཡ་ཞིག་མ་རེད་ལ། བཏང་པ་ཡིན་ན་ཀྱང་སྤྱིར་བཏང་བྱས་ན་བོད་སྤྱི་པ་ལ་ངོ་ཚ་དགོས་ཡ་ཞིག་ཆགས་བསྡད་ཡོད་རེད། ད་ཡིན་ན་ཀྱང་2016ལོ་ནས་འགོ་བཙུགས་ནས་ཁོ་རང་ཚོ་གི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བྱས་བཞག་རྒྱུ་དེ་ཡས་ལ་གཟིགས་པ་ཡིན་ན། ད་དཔེ་མཚོན་ཆ་བཞག་ན་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ནས་མར་ཨ་ནི་ཕུད་བཞག་རྒྱུ་གི་ཨ་ནི་ཁྲི་པ་དེ་ག་དེ་ཡར་ཡོང་བཅུག་ཡ་དང་། ད་ག་ནང་བཞིན་གྱི་ཁོང་ཚོ་གི་གྲོས་ཚོགས་ཚོགས་ཀྱི་ཡིན་དང་མེད་ལ་ཅག་ནམ་རྒྱུན་ཁོ་རང་ཚོ་གི་སྟངས་འཛིན་རང་བྱས་ནས་ཨ་ནི་དཔྱ་ཁྲལ་ཅིག་བརྩི་མ་དགོས་པའི་ཐོག་ནས་འགྲོ་གི་འགྲོ་བྱས་ཨ་ནི་ང་རང་ཚོ་ལ་རྒྱབ་རྟགས་ཡོད་མདོག་མདོག་དཔེ་མཚོན་ཆ་བཞག་ན་ང་ཚོ་གི་ཡིན་མདོག་མདོག་བྱས་ནས་བྱས་ཏེ་ངས་ཤ་སྟག་གི་ད་རེས་ཀྱི་ཨ་ནི་ཡི་གེ་བཏང་ཕྱོགས་འདི་ད་ག་རང་གི་ཨ་ནི་ཁོང་ཚོ་གི་དཔང་རྟགས་འདི་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ཡིན་དུས་དེ་འདྲས་མ་གནང་རོགས་གནང་། ག་ལབ་ན་རྒྱལ་བ་རིན་པོ་ཆེ་ལགས་ཀྱིས་བོད་གཞུང་འདི་བོད་སྤྱི་པ་དང་བོད་ནང་གི་བོད་མི་བཙན་བྱོལ་ནང་ལ་བོད་མི་གི་དཀའ་སྡུག་སེལ་ཡ་ཆེད་དུ་བཙུགས་ཡོད་དུས་ཁྱེད་རང་ཚོ་གི་མི་ཁ་ཤས་ཅིག་གིས་ཨ་ནི་རྦད་དེ་ང་ཚོ་གི་ཡིན་མདོག་མདོག་ང་ཚོའི་རྒྱབ་རྟགས་ཡིན་མདོག་མདོག་ང་ཚོ་གི་ལུང་པ་ཡིན་མདོག་མདོག་ང་ཚོ་གི་མི་རིགས་ཡིན་མདོག་མདོག་བྱས་ནས་ད་ང་རང་ཚོ་བོད་གཞུང་འདི་གཏོར་བཤིག་དེ་ག་དེ་འདྲ་བྱས་ནས་བཏང་པ་ཡིན་ན། ཨ་ནི་ཁྱོད་རང་ཚོ་གི་ད་ལྟ་ང་ཚོ་གི་བོད་པ་ལབ་ཡ་མེད་པ་གི་རྩ་མེད་བཏང་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་གཅིག་བྱས། གཉིས་པ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་ཁོ་རང་ཚོ་གི་ཆོས་ཕྱོགས་སྤྱི་འཐུས་ཡག་པོ་ཡོད་མ་རེད། ཆོས་ཕྱོགས་ལབ་ཡ་དེ་ལ་སྣང་བ་འགྲོ་གི་མི་འདུག་ལབ་བཤད་ཡ་མང་དྲགས་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ལྟ་ཆོས་ཉམས་ཆག་བཏང་མཁན་དེ་གས་ཨ་ནི་ད་དར་ནག་དེ་གས་ཆགས་ཀྱི་འདུག་ལ། ད་ལྟ་མི་16་ཡི་གེ་བཏང་མཁན་དེ་གས་དེ་སི་པོ་ལེ་ཕྱི་རྒྱལ་ལ་ནི་སི་པོ་ལེ་ཆགས་ཀྱི་འདུག་ཞུ་ཡ་ཡིན། ག་ལབ་ན་ང་རང་ཚོ་ཡིན་མདོག་མདོག་ང་ཚོ་དབང་ཆ་ཡོད་མདོག་མདོག་ང་ཚོ་བོད་སྤྱི་པ་ཡིན་མདོག་མདོག་བྱས་ནི་ཨ་ནི་ཡི་གེ་བཏང་ཆོག་ཅིག་རེད་མ་གཏོགས་བོད་སྤྱི་པ་དེ་གས་སྙིང་རྗེ། ང་ཚོ་གཞུང་དང་རྒྱལ་བ་རིན་པོ་ཆེ་ལགས་ཀྱིས་བོད་སྤྱི་པ་ལ་བཙུགས་བཞག་ཆོག་རེད། ངས་སྤྱི་པ་ལ་ཕྱག་ལས་ཅིག་གནང་དགོས་ས་ནི་བཙུགས་ཡི་གེ་བཏང་ཆོག་རྩ་བ་ཉིད་ནས་རེད་མི་འདུག་ཞུ་ཡ་ཡིན། དེ་བྱེད་དུས་དེ་འདྲ་མ་གནང་རོགས་གནང་ཞུ་ཡ་ཡིན་རེད་བ། བསམ་བློ་རྒྱ་ཆེན་པོ་བཏང་ནས་ཨ་ནི་སོ་སོ་གི་དབང་ཆ་དང་སོ་སོ་གི་ལུང་པ་དང་སོ་སོ་གི་ཨ་ནི་ཅིག་འབག་འུ་དང་མིང་དང་དེ་གས་བསམ་བློ་བཏང་ནས་ང་རང་ཚོ་གི་བོད་སྤྱི་པ་རྒྱལ་བ་རིན་པོ་ཆེ་ལགས་ཀྱིས་དགུང་ལོ་16་བྱས་ནས་དཀའ་ལས་བརྒྱབ་ནས་དེའི་ནང་ལ་ཡང་བོད་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་བཙུགས་བཞག་རྒྱུ་དེ་ད་ཁྱོད་རང་ཚོ་གི་2016་ལ་ནས་གཏོར་ཡ་ཡི་འགོ་བཙུགས་སོང་། ད་ངས་ཞུ་ཡ་ལ་ཡ་དེ་མ་གཏོར་རོགས་གནང་། ད་གྲོས་ཚོགས་ཚོགས་བཅུག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྟན་འཛིན་ཡེ་ཤེས་ལགས་དགོངས་དག་ད་ང་མདོར་བསྡུས་ཅིག་བཤད་བྱས་ཨ་ནི་དགོངས་པ་ཞུ་ཆོག་པ་བྱེད་ཞུ་ཡ་ཡིན་རེད་བ། ད་ངེད་ཀྱི་ ཡ་ཁྱེད་རང་ལ་གསུངས་དང་། ངེད་ཀྱི་གནད་དོན་གཙོ་བོ་འདི་ད་ག་རེ་བཤད་ཡས་ཀྱི་འདོད་པ་ཡོད་ཟེར་ལབ་པ་ཡིན་ན། ད་གིན་གོང་དུ་ང་ཚོ་བོད་རྒྱལ་ལོ་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་ཀྱིས་འགྲེལ་བཤད་གནང་པ་ནང་བཞིན་ཟླ་བ་ཕུན་སྐྱིད་གཙང་མ་བཟོ་ཡས་དང་འདི་འདྲས་ཀྱི་སྒང་ལ་འགྲེལ་བཤད་ཞིག་གནང་སོང་ར། ད་ཁོ་རང་ཚོ་གིས་ག་རེ་མོ་ག་རེ་བྱས་པ་ཡིན་ན་ང་རང་ཚོ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་བཟུང་སྟེ་ད་ལྟ་བར་དུ་གཅིག་གིས་ཡོད་ར་སྐྱག་པ་གཅིག་བཏང་འདིའི་ས་བཀབ། སྐྱག་པ་གཅིག་བཏང་འདིའི་ས་བཀབ། དེ་འདྲའི་བྱས་ནས་འགྲོ་ཡས་ཀྱི་ཁོ་ཚོའི་བསམ་བློ་ཞིག་འདུག་རེད་བ། འདི་ཡིན་དུས་ཀ་ནས་ད་ངེད་ཀྱིས་ག་རེ་ལབ་ཡས་ཀྱི་འདོད་པ་ཡོད་ཟེར་ལབ་པ་ཡིན་ན་རེད་བ། ང་ཚོ་མི་མང་གཉིས་ཚེ་ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གསོལ་རས་གནང་བྱས་ཁྲིམས་ཞིབ་པ་ཨ་ནི་ད་ང་རང་ཚོ་གི་དེ་ག་རེ་ཟ་གྲོས་ཚོགས་དང་རེད་བ། ད་དེ་ཚོ་ཆ་ཚང་གསུམ་ཡོད་བསྡད་པ་ཅིག་དམངས་གཙོ་ཀ་བ་གསུམ་ཡོད་བསྡད་པ་ཅིག་གསོལ་རས་གནང་བྱས་བཞག་བཞག་དུས་ཀ་ནས་ད་ལྟ་བདམས་ཐོན་སྲིད་སྐྱོང་སླེབས་པ་ནས་བཟུང་སྟེ་རེད་བ། འདི་གཏོར་ཡས་རང་གི་འཆར་གཞི་བྱེད་དགོས་རེད། གཅིག་འདི་རེད་རེད་བ། གཉིས་ནས་ཨ་ནི་ཁྲིམས་ཞིབ་པ་འདི་ཚོ་ཡིན་ན་ཡང་གསུམ་ཆ་གཉིས་ཀྱི་གནས་དབྱུང་བཏང་པ་འདི་ང་རང་ཚོ་ཚང་མས་ཀྱི་གཟིགས་ཡས་ཡོད་རེད། མཐོང་ཡས་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དད་པ་ཡོད་པའི་ཁུལ་བྱས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་ལ་བརྩི་མཁན་ཡིན་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་རེ་གསུངས་ཡོད་རེད་ལབ་ན། གྲོས་ཚོགས་ནང་ལོགས་ལ་མི་མང་གི་སྐུ་ཚབ་སྤྱི་འཐུས་རྣམ་པ་ཚོ་མང་མོས་དང་སྤྱི་མོས་ཐོག་ནས་གནས་དབྱུང་བཏང་པ་འདི་དེ་ག་རང་གནས་དགོས་ཀྱི་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུང་ཕྱོགས་འདི་རེད། རེད་བ། འདི་ཡིན་དུས་ཙམ་པ་ལ་དེང་སང་ཁོང་ཚོས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འདི་བཞུགས་བསྡད་པ་ཅིག་ལ་ཨ་ནི་དྲ་རྒྱ་ནང་ལ་མར་ཐོན་བྱས་ཨ་ནི་སུ་རུང་དང་གང་རུང་འདྲ་བོ་ཅིག་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་ལ་ད་ཁོང་ཚོས་འདི་འདྲས་ཅིག་ལ་ལག་པ་འཆང་བྱས་ཨ་ནི་སྒོ་ནང་ནས་མར་ཕུད་རྒྱུ་དེ་སྒེའུ་ཁུང་ནང་ཡར་འཛུལ་ནས་ཁྲིམས་ཞིབ་པ་སྐད་བཟོ་བ་འདི་ནང་བཞིན་བྱས་ནས་སྤྱི་འཐུས་ནང་ལོགས་ལ་ཁོ་རང་ཚོ་རང་སྣང་གང་འདྲས་བྱས་ནས་འཛུལ་ཐུབ་ཡས་མི་མང་ལ་འབྲེལ་བ་མེད་པ་བྱས། ཡ་གི་སྒང་ལ་བསྡད་མཁན་འདི་གིས་མི་མང་ལ་རྩིས་སྤྲད་མ་དགོས་པ་བྱས། ཨ་ནི་ཁྲིམས་ཞིབ་པ་རྫུན་མ། སྤྱི་འཐུས་རྫུན་མ། ཆ་ཚང་རྫུན་མ་ཚོགས་བྱས་རེད་བ། ང་ཚོ་དམངས་གཙོ་གཏོར་ཡས་རང་གི་འཆར་གཞི་བྱེད་ཀྱི་ཡོད་རེད། འདི་མི་མང་མགོ་ཚོས་དགོས་རེད་ཟེར་བ། ཁྲིམས་ཀྱི་ཐོག་ནས་ཡང་དག་པ་ཅིག་ད་ལྟ་བར་དུ་འགྲོ་མ་ཐུབ་པས་འདི་ཁོ་རང་ཚོ་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། གད་སྙིགས་བཟོ་གི་བཟོ་གི་ད་ལྟ་བར་དུ་འགྲོ་བསྡད་རེད་བ། ད་ལྟའི་ཆ་ལ་ད་ང་གཅིག་ལབ་ཡས་བྱོས། ཨ་ནི་ང་འདི་ནས་དགོངས་པ་ཞུ་ཡས་ག་རེ་ཟེར་ན། ཆོས་ཕྱོགས་ཀྱི་སྤྱི་འཐུས་ལ་སྡང་ཟུག་བྱས་བསྡད་པ་འདི་ཁོ་རང་ཚོ་གི་ནམ་ཞག་རྒྱུན་ལྡན་ནས་ད་ང་རང་ཚོ་ལབ་ཡས་ཅིག་ཡོད་ར། དཀོན་མཆོག་གསུམ། ང་རང་ཚོ་སྐྱབས་འགྲོ་གི་ཐོག་ལ་ད་དུག་ལོག་དམར་སེར་ཅིག་ཡིན་པ་ཡིན་ན་འདི་བྱས་བྱས་ད་གང་ལྟར་དད་པ་བྱེད་དགོས་ཡས་འདི་ནི་ཤེས་དགོས། ད་འདི་ཚོ་ད་ཕར་གཡུག་ཞུ་རོགས། ཡིན་ན་ཡང་ཁོང་ཚོས་འདི་སྡང་ཟུག་བྱེད་ཡས་འདི་རེད་ཤག་ག་རེ་ཟེར་ན། ང་རང་ཚོ་འདི་ལབ་དགོས་རེད་བ། ག་རེ་ཟ། ཆོས་ཕྱོགས་ཀྱི་སྤྱི་འཐུས་འདི་ཚོ་གི་དྲི་བ་དཔེ་ཡག་པོ་བསྐུལ་དགོས་རེད། རྒྱུ་མཚན་དང་ལྡན་པའི་ཐོག་ནས། ཡ་གི་ལན་རྒྱག་ཡ་རག་དགོས་མ་རེད། གོ་ཚུལ་སོ། བདམས་ཐོན་སྲིད་སྐྱོང་ཁ་སྐྱེངས་པོ་ཆགས་དགོས་རེད། ཨ་ནི་ནམ་རྒྱུན་ཁ་འགྲོ་དགོས་རེད། ཁོས་གི་སྤྱི་འཐུས་ཀྱི་ཚོགས་གཙོ་ལ་སྲིད་སྐྱོང་ལ་ལ་དེ་ཡི་དེ་ནི་ཡོད་ང་ཚོ་མཐོང་རྒྱུ་རེད། ད་དེ་ངས་རྫུན་མ་བཤད་རྒྱུ་མ་རེད། ད་དེ་འདྲ་འདྲ་བོ་ཁོས་ལན་རྒྱག་བསྡད་དུས་ཙམ་པ་ལ་ཁོ་ཚ་གི་ཚི་གི་ཆགས་བྱས་རེད་བ། ཨ་ནི་ཁོ་རང་ཡང་དག་པ་བྱེད་ཀྱི་མེད་ཙང་ཚ་གི་ཚི་གི་ཆགས་ནས་ལན་འདི་འདྲ་རྐྱང་རྐྱང་རྒྱག་ནས། ཨ་ནི་ང་ཚོ་མི་མང་འདི་ཚོ་ཡི་བསམ་བློ་བཏང་དང་། ང་ཚོ་ས་གནས་འདི་བ་ལ་ཁོ་སླེབས་རེད། དྲི་བ་ག་རེ་དྲིས་པ་ཡིན་ན། བོད་རྒྱ་མིའི་འཆར་གཞི་ད་ལྟའི་ཆ་ལ་རེད་ལབ་དེ་ཚང་མ་ལབ་པ། དར་ནག་ཚོགས་པ་ལོང་འདི་འདྲ་མ་གནང་ཨ། ཁྱོད་རང་ཚོ་ངོ་ཚ་གི་མི་འདུག་པས་ཟེར་བ། ང་ཚོ་བོད་པ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཡག་པོ་བྱེད་ཀྱི་འདུག་ན་བཀྲ་ཤིས་བདེ་ལེགས་རེད། སྲིད་སྐྱོང་ཟུར་པ་ལ་ད་ལྟ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་དྲི་བ་ག་ཚོད་བཏང་ཡོད་རེད། ཁྱོད་རང་ཚོ་ཞ་ར་མེད་ན་མིག་ལྟ་དང་དེ་ཚོ་ཡོད་རེད། དྲ་རྒྱ་ནང་ལ་རེད་བ། དེ་འདྲས་མ་བྱེད་ཁྱོད་རང་ཚོ་རེད་བ། དྲི་བ་སྤྱི་འཐུས་རྣམ་པ་ཚོ་གི་དམིགས་བསལ་གྱི་ཆོས་ཕྱོགས་སྤྱི་འཐུས་རྣམ་པ་ཚོ་གི་རྒྱུ་མཚན་དང་ལྡན་པ། ཡང་དག་པའི་གནས་ལུགས་དང་ལྡན་པ། ཁོ་རང་ཚོ་ཨ་ཀི་པི་ཅེ་གས་མེད་དུས་ཙམ་པ་ལ་ཡར་ལངས་ན་སྤོས་རྐང་གཅིག་རེད། མར་འགྱེལ་ན་སྤོས་རྐང་གཅིག་རེད། དྲང་པོ་དྲང་རྐྱང་ཞིག་བཏང་དགོས་རེད་ཁོ་ཚོ་གི་རེད་བ། ད་དེ་ལ་ཁོང་ཚོས་བཟོད་པ་མ་དར་ནག་ཚོགས་པའི་གི་རེད་བ། ཁོ་རང་ཚོ་གི་སྤྱི་འཐུས་ནང་ལ་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་བཤད་སྟངས་ལྟ་དང་ཁ་མདོག་ལྟ་དང་སྐད་ཆ་བཤད་ཤེས་ཀྱི་ཁོ་རང་མ་རེད། ད་ད་ལྟ་བདམས་ཐོན་སྲིད་སྐྱོང་ལ་དུ་ཀུན་སློང་ལ་རག་ལས་ཀྱི་རེད། ང་ཚོ་ནང་ཆོས་ཀྱི་ཐོག་ལ་རེད་བ། པཎྜི་ཏ་དེ་ཚོ་ཕར་ཚུར་རྩོད་ལེན་བྱེད་ཀྱི་རེད་རེད་བ། རིག་པ་བརྡར་ཤ་བཅད་པའི་སྐབས་ལ་གདོང་ནག་པོ་སྟོན་ནས་སྐད་ཆ་བཤད་ཀྱི་རེད། སེམས་གངས་རི་ལ་དཀར་བ་ཡོད་རེད། ཁྱེད་རང་ཚོ་མགོ་ཚོས་ཁོ་རང་མ་རེད་འདི་རེད་བ། འདི་ཡིན་དུས་ཀ་ནས་འདི་འདྲའི་ཐོག་ལ་འདྲ་མ་བཤད་ཟ་བཤད་འཁྱོག་བཤད་འདི་ནས་མ་གནང་རོགས་བྱེད་ཟེར་ལབ་ནས་བདམས་ཐོན་སྲིད་སྐྱོང་དང་དར་ནག་ཚོགས་པ་ལ་འབོད་སྐུལ་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་གཙོ་སྐྱོང་གནང་མཁན་བསྟན་འཛིན་ཡེ་ཤེས་ལགས་དང་ཨ་ནི་ང་རང་ཚོ་གི་ཅིག་ལྟ་བ་མཐུན་པ་ཚང་མ་ལོ་ང་དགོངས་དག་ཨ་ནི་ང་དགོངས་པ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། མཁྱེན་རབ་ལགས་ཕེབས་དགོས་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ། དྲི་བ་འདི་རྗེས་མ་དེ་ལ་ཁ་ཐུག་འགྲོ་བཞག་ཡ་ཡིན། སྐར་མ་གཅིག་ཞུ་བ། ཨོ་ཁེ། ཐུགས་རྗེ་ཆེ། ད་ཏོག་ཙམ་ཅིག་ཆུ་ཚོད་1་འགྲོ་ཚར་སོང་། ད་དེ་ཡིན་དུས་ཙམ་པ་ལ། ད་ངེད་ཀྱིས་མདོར་བསྡུས་བྱས་ནས་ཡིན་ད། བསྟན་འཛིན་ལུང་རྟོགས་ལགས། ད་རིང་གི་གྲོས་ཚོགས་ཚོགས་ཡ་འདི། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་དང་ཁ་ཐུག་འབྲེལ་བ་ཡོད་རེད་པས། ཁ་ཐུག་འབྲེལ་བ་ཡོད་རེད་ཟེར་ན་ཁ་ཐུག་འབྲེལ་བ་ཡོད་མ་རེད། ཁ་ཐུག་འབྲེལ་བ་ཆགས་ཀྱི་མ་རེད། ཨ་ལེ་ལེ། ཨོ་ཁེ། གྲོས་ཚོགས་ད་འདིར་ད་སྤྱི་ཚོགས་ནང་ལོགས་ལ་ད་དར་ནག་ཚོགས་པའི་གི་རོ་ད་ལྟ་འདི་གྲོས་ཚོགས་ཚོགས་མ་ཐུབ་ཡ་ལ་འགོག་རྐྱེན་ཞེ་པོ་བྱེད་ཀྱི་འདུག་བ། གྲོས་ཚོགས་ཚོགས་ཡ་གི་ད་གཅིག་གི་གྲོས་ཚོགས་ཚོགས་དུས་ཙམ་པ་ད་ཡང་དེ་དང་པོ་ཚོགས་དགོས་ཡོད་འདྲ་བོ་ཅིག་ལབ། ང་ཚོ་རྦད་ཁོ་ར་སྒུག་བསྡད་ཡོད་ལབ། ཨ་ནི་ད་ད་ལྟ་དེ་འདྲ་བཤད་ཡོད། ད་ད་ལྟ་ཡང་སྙན་ཞུ་རྒྱག་ནས་གྲོས་ཚོགས་ཚོགས་ཐུབ་མ་རེད་ལབ་ནས་ད་ལྟ་གི་རྙོག་དྲ་ཅིག་བཤད་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ལ་ད་རྒྱབ་སྐྱོར་བྱེད་དེ་ངེད་ཀྱི་དར་ནག་ཚོགས་པའི་གི་མི་འདུག་བས། ད་དེ་ལ་འགོག་རྐྱེན་ཞེ་པོ་བྱེད་ཀྱི་འདུག་འདི་འདི་རྒྱུ་མཚན་འདྲ་བོ་ཅིག་ད་འདི་ལ་ཅིག་འགྲེལ་བཤད་ཅིག་རྒྱག་རོགས་བྱེད་ད། ཡ་ད་འདི་དྲི་བ་འདི་གནད་འགག་འདི་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་འོ་ཅིག་འདི་རེད་བ། འདི་ཅིག་འགྲེལ་བཤད་ཡག་པོ་བྱེད་ནས་འདི་ཅིག་རྒྱབ་ལོགས་ལ་རྣམ་པ་ཚོ་ཧ་གོ་དགོས་ཡ་ཆབ་སྲིད་མང་པོ་ད་ངས་རྡོག་རྡོག་ཅིག་དང་པོ་ཚིག་འདི་ག་རེ་དཔེར་ན་ང་ཚོ་ལོ་རྒྱུས་ནང་འདུག་ལྟ་བ་ཡིན་ན་ར། དཔེར་ན་སྲིད་ཟུར་བློ་བཟང་སེང་གེའི་སྐབས་སུ་ཡ་ཁྲིམས་ཞིབ་པ་དང་འབྲེལ་བའི་དོན་གྲོས་ཚོགས་འཕར་མ་ཚོགས་མཁན་ཡིན་ཅིག་གསུངས་ར། དེའི་སྐབས་སུ་འཕར་མ་ཚོགས་མ་བཅུག་མཁན་དེ་སུ་ལབ་ན་དར་ནག་ཚོགས་ཆགས་བསྡད་ཡོད། གཅིག་དེ་རྣམ་པ་ཚོ་ཧ་གོ་གོ། ང་ཚོས་དུས་ནམ་ཡང་གྲོས་ཚོགས་མ་ཚོགས་ད་ལྟ་བར་དུ་ཁྱེད་ལབ་མ་མྱོང་ར། གྲོས་ཚོགས་ཚོགས་རྐྱང་བྱེད་དགོས། གྲོས་ཚོགས་ཚོགས་ང་ཚོ་ཉུང་དྲགས་ཡོད་མ་གཏོགས་མང་དྲགས་ཀྱི་ཡོད་མ་རེད། སྲིད་ཟུར་བློ་བཟང་སེང་གེའི་སྐབས་སུ་ཁྲིམས་ཞིབ་པ་བསྐོས་གྲོས་ཚོགས་འཕར་མ་བཀག་མཁན་དེ་ཁོ་རང་ཚོ་རེད། ད་ལན་གྲོས་ཚོགས་འཕར་མ་ཚོགས་འཕར་མ་ཟེར་ན་ད་མཇུག་སྐྱོང་ཚོགས་འདུ་ཚོགས་ཀྱི་ཡིན་ཟེར་དུས་བཀག་མཁན་ཁོ་རང་ཚོ་རེད། ད་ཁ་སང་ཉིན་པ་ར་དེ་བ་ཅིག་ལ་ཡང་གྲོས་ཚོགས་འཕར་མ་ཚོགས་དགོས་རེད་ཟེར་ནས་ཡང་དར་ནག་གི་ལས་འགུལ་ཅིག་སྤེལ་ཡོད་རེད། ལས་འགུལ་ལམ་ལ་འགྲོ་ཡོད་མ་རེད། དེ་ཚོ་ཚང་མ་ཡང་མང་ཚོགས་ཀྱིས་དེ་ཚོ་ཧ་གོ་བའི་ཐོག་ནས་གྲོས་ཚོགས་ཀྱི་དར་ནག་ཚོགས་ཀྱི་གདོང་རིས་ངོ་མ་དེ་ག་རེ་མ་ཧ་གོ་གཅིག་དེ་རེད། ད་གཅིག་ནས་ད་ལྟ་དར་ནག་ཡ་ག་ལ་འགྲོ་སོང་འཕྲོ་བརླག་རེད་ལབ་བ། གལ་སྲིད་དེ་འདྲའི་འགྲོ་སོང་ལ་རྩིས་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་དར་ནག་ཚོ་ཡིན་པ་ཡིན་ན་རྡ་རམ་ས་ལ་མི་500་ཁྲི་འགྲོ་སོང་ག་ཚོད་བཏང་ཡོད་དེ་གི་པེ་ཤ་དེ་འཕྲོ་བརླག་རེད་མ་རེད་དྲི་བ་དེ་སླེབས་ཀྱི་རེད། ད་ག་ནང་བཞིན་དངོས་གནས་ཁོ་ཚོས་པེ་ཤ་ལ་དེ་འདྲ་ཆ་བཞག་གི་ཡོད་ན། ནིའུ་ཡོག་ལ་ཨ་ཅག་ནོར་བུ་ལྷ་མོ་དང་ཕར་ཕྱོགས་དར་ནག་གི་བུད་མེད་ཚོགས་པ་མཉམ་པོ་ལ་ཁྲིམས་རྩོད་བྱས། ཨ་ཅག་ནོར་བུ་ལྷ་མོ་ཁོ་ཚོས་ཀྱི་ཁྲིམས་རྩོད་པ་ལ་པེ་ཤ་སྤྲད་ཤོར་ཡོད། ཕར་ཕྱོགས་དེ་ཡིས་ཨ་མི་རི་ཀ་ཌོ་ལར་40000་། གང་ལྟར་རྒྱ་གར་ནང་སྤར་བ་ཡིན་ན་རྒྱ་གར་སྒོར་མོ་ས་ཡ་4་ནས་ཅིག་སླེབས་ཀྱི་འདུག་འདི་ཚང་མ་འཕྲོ་བརླག་རེད་བ། འདིར་ཤེས་མཁན་ཅིག་མི་འདུག་བ་དར་ནག་ཚོའི་ངོས་ནས། ད་ག་ནང་བཞིན་གྱི་ཨེན་ཇི་ཆོས་སྒྲོན་ཁོང་ཚོས་ཀྱི་དེ་ན་རྩིས་ཁྲ་བརྒྱབ་པའི་སྐབས་སུ་ཨ་མི་རི་ཀ་ཌོ་ལར་100000་ལྷག་ཅིག་གི་རྩིས་ཁྲ་གཙང་མ་བསྟན་མི་འདུག་བ། དང་པོ་དང་པོ་ཁྱི་ཞིག་ལོ་དེ་བསྟན་མི་འདུག་ད་ཡང་རྗེས་མ་ཀ་ར་ཀོ་ར་མང་པོ་བཤད་ཡོང་གི་འདུག་བ། དེ་ཚོས་དར་ནག་ཚོ་དངོས་གནས་ཀྱི་འགྲོ་སོང་ལ་དེ་འདྲའི་གལ་ཆེན་པོ་བརྩི་གི་ཡོད་ན་དེ་ཚོ་གི་ཚིག་གཅིག་བཤད་ཀྱི་མི་འདུག་བ། དེ་ག་རེ་བྱས་ཤེས་ཀྱི་ཡོད་མ་རེད་བསམ་བཏང་དགོས་རེད་བ། དཔེར་ན་བུད་མེད་ཚོགས་པ་པེ་ཤག་ཚོ་ཡིན་ན་མང་ཚོགས་ཀྱི་ལག་པ་ལ་བསྡུས་བཞག་ཡོད་ཀྱི་མིན་ན་ཁོ་རང་ཚོ་སྒེར་ཁང་པ་སྟོན་རྒྱུ་དེ་འདྲ་གལ་མ་རེད་བ་ཡ། སོ་སོ་དར་ནག་གི་འགྲོ་སོང་འགྲོ་སོང་ལབ་ཡ་དེ་རྫུན་མ་རྫུན་རྐྱང་རེད་གཅིག་འདི་རེད། ད་ད་ལྟ་ཁྱེད་རང་ལབ་ཡ་དེ་རེད། ག་ཅི་ནས་དགག་པ་རྒྱག་དགོས་ལ་ངེད་ལ་ཁ་སང་ཞུས་པ་ཡིན་ཐད་གཏོང་ཅིག་ལ་ཞུས་པ་ཡིན། ད་ལྟ་མང་གཙོ་དར་ནག་ཚོ་གི་སྤྱི་ཚོགས་ནང་འཁྲབ་དེ་ཁོ་ཚོ་འཁྲབ་སྟོན་པ་རེད། དེའི་རྒྱབ་ཀྱི་ཀླད་པ་སུ་ཡོད་རེད་ཞུ་ན་ང་ཚོ་འཛམ་གླིང་ས་འོག་ད་ལྟ་ལ་ཡིན་དེ་ཚོ་གི་ཀླད་པ་རེད། ཁོ་ཚོའི་ཀླད་པ་ག་ཟེར་ནས་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་གྲོས་ཚོགས་མཇུག་སྐྱོང་བྱེད་པ་ཡིན་ན། དེ་གི་འགྲོ་སོང་དང་མཇུག་སྐྱོང་བྱེད་དགོས་པའི་གནད་འགག་དང་གྲོས་ཚོགས་མ་ཚོགས་པའི་མ་ཉེས་ཁ་གཡོག་ད། དེ་གི་ཡན་ལག་ཚང་མ་ཟླ་བ་ཕུན་སྐྱིད་ལ་ཕོག་བསྡད་དགོས་དེ་མ་ཕོག་པའི་ཆེད་དུ་ཁོ་ཚོ་གིས་ད། མང་ཚོགས་ནང་ལ་ཡང་མང་ཚོགས་བེད་སྤྱོད་བྱས་བྱས་གང་ལྟར་མ་ལྟར་སྤྱི་ཚོགས་ནང་འཁྲབ་སྟོན་ཅིག་བྱེད་ཆོག་གཅིག་འདི་རེད། གཅིག་ག་རེ་ཟེར་ན་དར་ནག་ཚོ་ད་ལྟའི་སྤྱི་ཟླ་12་ནང་གྲོས་ཚོགས་ཚོགས་པ་ཡིན་ན། དར་ནག་ཚོ་འཆར་གཞི་ག་རེ་ཟེར་ན་གྲོས་ཚོགས་ཚོགས་ན་ཁོ་ཚོ་ངོ་རྒོལ་རྒྱག་ག་འགྲོ་གོ་བསམ་གོ་དམིགས་ཡུལ་གཅིག་འདི་རེད་ཁོ་ཚོ་ཡིན། ད་སྤྱི་ཟླ་12་ལ་གྲོས་ཚོགས་ཚོགས་པ་ལ་མི་ངོ་རྒོལ་རྒྱག་མཁན་མི་རང་མ་རེད། མི་ཚང་མ་ད་ལྟ་སོ་ཊ་བཙོང་བསྡད་བསྡད་འདུག་དགུན་ཁ་སོ་ཊ་བཙོང་བསྡད་བསྡད་ཡོད་རེད། སོ་ཊ་བཙོང་དུས་དར་ནག་ལ་ངོ་རྒོལ་རྒྱག་མཁན་མི་གོ་རག་གོ་མི་ངོ་རྒོལ་རྒྱག་མཁན་མི་མ་རག་སོང་ཙང་ད་ཁོ་ཚོ་གྲོས་ཚོགས་ཚོགས་ན་འདི་ཡག་པོ་མི་འདུག་བསམ་བྱས་ངོ་རྒོལ་གཅིག་གཅིག་ཕྱོགས་གཅིག་ནས་ཁོ་ཚོས་འདིའི་ཐོག་ནས་དགག་པ་ཞིག་རྒྱག་གོ། ད་སྤྱི་ཟླ་3་པ་ལ་ཁོ་ཚོ་ག་རེ་བྱས་ནས་སྤྱི་ཟླ་3་པ་ལ་འཐད་པ་ཚོགས་ལབ་ཀྱི་འདུག་སྤྱི་ཟླ་3་པ་ལ་ཨོ་ལ་ཌི་ཁོ་ན། ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ཚོགས་བདག་རྣམ་པ་ཚོ་ཟེར་བ་བདུན་ཕྲག་གཉིས་ལྷག་ཙམ་གྲོས་ཚོགས་ཚོགས་ཡ་གི་འཆར་གཞི་ཞིག་ཡོད་རེད་སྤྱི་ཟླ་3་པའི་ནང་ལོགས་ལ། ད་དེའི་སྒང་ལ་ད་ལྟ་ཉི་མ་5་དེ་འཐད་པ་རྒྱག་ནས་ཉི་མ་20་མིན་ཙམ་གྲོས་ཚོགས་ཚོགས་སྤྱི་ཟླ་3་པ་ནང་ཚོགས་ཡ་རེད། ཉི་མ་20་བྱས་པ་ཡིན་ན་ཉི་མ་20་ཟེར་དུས་ཚོད་མང་པོ་ཡོད་དུས་ཁོ་ཚོ་ ངོ་རྒོལ་ལྷོད་ལྷོད་བྱས་ནས་རྒྱག་དགོས་བསམ་གོ། ད་ཉི་མ་20་ནང་ལ་ཡང་ཅིག་ཁ་ལག་མ་ཟ་མི་ཤི་འགྲོ་ཤི་འགྲོ་དེ་འདྲ་ཆགས་ཀྱི་ཡོད་དུས་ཁོ་ཚོ་གི་འཆར་གཞི་ཆེན་པོ་འདི་ད་འདི་ལམ་འགྲོ་ཡོང་བའི་ཆེད་དུ་སྤྱི་ཟླ་12་ལ་གྲོས་ཚོགས་ཚོགས་མ་བཅུག་པ་དང་སྤྱི་ཟླ་ཨ་ནི་ཁ་གསུམ་པ་ནང་ལ་ད་ཅིག་གྲོས་ཚོགས་ཡུན་རིང་པོ་ཚོགས་པ་ཡིན་ན་ཨ་ནི་ཁོ་ཚོ་ངོ་རྒོལ་རྒྱག་གི་གོ་སྐབས་ཆེན་པོ་ཡོད་པ་དང་འདི་བར་མི་ན་ཚ་ཅན་མི་བརྗེ་པོ་རྒྱག་ལ་དེ་འདྲ་ཡོང་གི་ཡོད་དུས་ཁོ་ཚོ་གི་འཆར་གཞི་དར་ནག་ཚོགས་པ་དང་ཇུས་ངན་ཆེན་པོ་ཅིག་བཤམས་དགོས། ད་སྤྱི་ཟླ་གསུམ་པ་ནང་སྤྱི་ཟླ་གསུམ་པ་ནང་ཁ་སང་ཉི་མ་ཁོ་རང་ཚོ་ལ་ས་གྲོས་ཚོགས་ཚོགས་པ་ཡིན་ན་ག་ས་ཨ་ནི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་དང་མང་པོ་ཅིག་ཁོང་ཚོ་འཆར་གཞི་ཡོད་ལ་དེ་ཡིན་ད་དེ་ཚོ་གི་ད་གནས་ཚུལ་དེ་ཚོ་གླེང་གནང་ཡས་ཆེད་དུ་དར་ནག་ཚོགས་པའི་ཇུས་ངན་པ་ཆེན་པོ་ཅིག་བཏིང་བྱས་ཨ་ནི་ཁོང་ཚོ་གི་ད་ཁ་ལ་བཤད་དང་རྒྱལ་བ་རིན་པོ་ཆེ་གསུང་ཆོས་དང་ཨ་ནི་ག་རེ་བྱེད་བྱེད་མེ་འཁོར་འཛིན་བྱང་དང་སྨོན་ལམ་ཐམས་ཅད་གཙང་མ་བཟོ་གལ་སྲིད་སྨོན་ལམ་ཐམས་ཅད་ཀྱི་ད་ས་བསམ་བློ་དེ་བཏང་དགོས་ར། གལ་སྲིད་སྨོན་ལམ་ཐམས་ཅད་གཙང་མ་ཆགས་པ་ཡིན་ན། དར་ནག་གྱོང་ག་རེ་རག་གོ་འདི་ང་ཚོ་བསམ་བློ་ཞིག་བཏང་དགོས་ར། ཁོ་ཚོས་ལབ་ཀྱི་འདུག་སྨོན་ལམ་ཐམས་ཅད་གཙང་མ་གལ་སྲིད་སྨོན་ལམ་ཐམས་ཅད་གཙང་མ་ཆགས་པ་ཡིན་ན། བསམ་བློ་བཏང་ན་སྨོན་ལམ་ཐམས་ཅད་གཙང་མ་ཆགས་ན་གྲོས་ཚོགས་གཙང་མ་ཆགས་གོ་དེ་མདོ་དེ་རེད་ད་གང་ལྟར། འདིའི་བསམ་བློ་དེ་ཁོ་ཚོ་འཁོར་ཐུབ་ཀྱི་མི་འདུག་ཁོ་ཚོ་བསམ་བློ་ག་རེ་འཁོར་འཁོར། སྨོན་ལམ་ཐམས་ཅད་གཙང་མ་ཆགས་སོང་ན་དཀོན་མཆོག་གསུམ་ཨ་ནི་དཔེ་བསགས་ཡོད་དེ་ཁམས་པ་གཙང་མ་ཆགས་འགྲོ་གི་རེད། མདོ་སྟོད་གཙང་མ་ཆགས་འགྲོ་ད་ལྟ་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་དང་ཁམས་པ་དེ་ཚོ་ལ་རྒྱ་མི་སོ་པ་དང་ཤུགས་ལྡན་དང་དེ་འདྲའི་ཁ་བྲལ་ཞེ་པོ་ཅིག་སྤྱི་ཚོགས་ནང་བཤད་འགྲོ་བསྡད་ཀྱི་འདུག་ཨ། དངོས་གནས་བྱས་ན་རྒྱ་མི་སོ་པ་འདྲ་བོ་བྱས་པ་ཡིན་ན་ཆོལ་ཁ་གསུམ་ཀ་ནང་ལ་འདུག་ཨ། ལོ་ཁ་ཤས་ཤིག་སྔོན་ལ་སུའི་ཌེན་ནས་སྡེ་བ་ཞིག་ལ་ཨ་མདོ་ཅིག་འཇུས་ཡིན་པ་བློས་བཏང་ཞེས་བྱས་སོང་ཨ། དེ་ཚོ་ཨ་མདོ་རེད་མ་གཏོགས་གཞན་པ་གང་ཡང་མ་རེད་བ། དེ་ག་ནང་བཞིན་བལ་ཡུལ་ནང་ལ་སྔོན་མ་རྒྱ་མི་སོ་པ་དེ་འདྲ་གནས་ཚུལ་དེ་འདྲ་བྱུང་དེ་ཚོ་ལུང་པ་ག་བ་ག་བ་རེད་བསམ་བློ་བཏང་མ་ཡིན་ན་ཟེར་གི་ད། ཡིན་ནའི་དར་ནག་ཚོ་གིས་རྐང་བཙུགས་ནས་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་གྱོད་དེ་ཁམས་པ་ཡིན་པའི་རྒྱུ་མཚན་དུ་བཟུང་བྱས། ཨ་ནི་མིང་འདྲ་མི་འདྲ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་ཡོད་མ་རེད་ཟེར་ཡས་འདྲ་བོ་དང་ཆུ་བཞི་སྒང་དྲུག་ཅི་ཅི་ཅི་བཤད་སྔོན་མ་ཅི་ཅི་གསུམ་འདྲ་མི་འདྲ་བཤད་འགྲོ་བསྡད་ཀྱི་འདུག་སོང་ཙང་དར་ནག་ཚོ་གི་དམིགས་ཡུལ་དེ་དཔེ་མི་སྲིད་པའི་དམིགས་ཡུལ་སྡུག་ཅག་དང་དམིགས་ཡུལ་ངན་པ་དང་དམིགས་ཡུལ་རྒྱ་ཆེན་པོ། དེ་འདྲས་རེད་སོང་ཙང་དེ་ཡི་ཐོག་ནས་ཁོང་ཚོས་ཀྱི་ད་དེའི་འཁྲབ་སྟོན་དེ་འཁྲབ་ད། དར་ནག་ཚོ་གི་མང་ཚོགས་ནང་འཁྲབ་སྟོན་དེ་འཁྲབ་ཡོང་དུས་འདིའི་འཁྲབ་སྟོན་དེ་ད་འགྲོ་ས་རེད་བསམ་དུས་ཏག་ཏག་སྤྱི་འཐུས་16་གི་སྙན་ཞུ་དེ་མར་ཐོན་ཐོན་སླེབས་སོང་འགྲོ་སྟངས་དེ་འདྲས་རེད། སོང་ཙང་དར་ནག་ཚོ་ཁོ་རང་ཚོ་འཁྲབ་སྟོན་རེད་མ་གཏོགས་འདིའི་རྒྱབ་ལོགས་ལ་མེན་བསམ་བློ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། རྒྱབ་ལོགས་ལ་ས་འོག་ད་ལྟ་ད་གང་ཟག་ནམ་རྒྱུན་ནས་སྤྱི་ཚོགས་ནང་གཙང་སྦྲ་པར་དེ་ཡིན་རྒྱབ་ལོགས་གདོང་པ་མ་བསྟན་པ་བྱས། ད་གང་ལྟར་ས་འོག་ད་ལྟ་ཁོང་ཚོས་ཀྱི་འཆར་གཞི་ཇུས་ངན་པ་ཅིག་རེད་ཅེས་ངས་འདི་རྣམ་པ་ཚོ་ལ་རྡོག་རྡོག་འདྲ་ཅིག་ཞུས་པ་གཅིག་དེ། གཉིས་ནས་ད་དར་ནག་ཁོ་རང་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཟླ་12་ལ་གྲོས་ཚོགས་ཚོགས་པ་ཡིན་ན་ཁོང་ཚོ་ལ་ངོ་རྒོལ་རྒྱག་མཁན་མི་རག་གི་ཡོད་མ་རྡོག་རྡོག་ཞུས་ན་འདི་རེད། ད་གང་ལྟར་ག་ཟེར་ན་མི་ཚང་མ་ད་ལྟ་ཚོང་རྒྱག་འདོད་རྣམ་པ་ཚོ་ཧ་གོ་ར། ད་ལྟ་ཚོང་རྒྱག་འདོད་ཁོང་ཚོ་སྤྱི་ཟླ་དང་པོ་རེད། དང་པོ་མཇུག་བར་ཚོང་རྒྱག་འདོད་ཀྱི་རེད་ཁོང་ཚོ། རེད་རེད་རེད། དེ་ཁོང་ཚོ་ད་ལྟ་ཚོགས་པ་ཡིན་ན་ཁོང་ཚོ་ངོ་རྒོལ་རྒྱག་མཁན་མི་རག་གི་ཡོད་མ་རེད། ཁ་ཐུག་བཤད་ན། སྤྱི་ཟླ་གསུམ་པ་ལ་ད་ངོ་རྒོལ་རྒྱག་མཁན་མི་རག་གི་ཡོད་སོང་ན་སྤྱི་ཟླ་གསུམ་པ་ལ་ཉི་མ་མང་ཙམ་ཚོགས་ཀྱི་ཡིན་ལབ་རེད། ད་སྤྱི་ཟླ་གསུམ་པ་ལ་ཡང་སྐད་འབོད་རྒྱག་མཁན་དར་ནག་འགྲོ་གི་མ་རེད། ང་ཚོ་ཧ་གོ་གོ་ར། ད་ཡང་ད་སྐད་འབོད་འགྲོ་རྒྱུ་དེ་ནི་འགྲོ་གི་མ་རེད། གསུམ་བཅུ་དུས་དྲན། གསུམ་བཅུ་དུས་དྲན། གསུམ་བཅུ་དུས་དྲན་ལ་མཐོང་ཡ་ཡོད་མ་རེད། གསུམ་བཅུ་དུས་དྲན་ལ་མཐོང་ཡ་མ། ཁ་སང་ང་ཚོ་འདི་ག་རེ་དར་ནག་ཚོ་རྡ་རམ་ས་ལ་མ་འགྲོ་སྔོན་ལ་ཡ་ལྡི་ལི་ལ་གཞོན་ནུ་གི་སྐད་འབོད་ཀྱི་དུས་དར་ནག་སོང་བ་འགྲོ་གི་མི་འདུག་ང་ཚོ་མཐོང་མཐོང་བ་ར་ང་ཚོ་ཚང་མ། སྐད་འབོད་དང་འབྲེལ་བའི་ཐོག་ནས་ཁ་སང་དེ་ལ་ཅིག་ག་ས་ད་ལྟ་ཁ་སང་མི་སྒེར་ལ་མི་ཅིག་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ག་འགྲོ་མཁན་ནང་ནས་ད་གོ་སྒྲིག་ང་ཚོ་ད་ལྟ་ཚེ་བརྟན་ག་ས་ཁོ་རང་མིང་དེ་ག་ས་ཅིག་ཡོད་ནག་པོ་ཅིག་ཡོད་ག་ས་ཨ་རི་ལ་ཚེ་བརྟན་ཕུན་ཚོགས་ཁོ་རང་ཕ་གིའི་སན་ཧྥ་རན་སིས་ཀོ་ལ་སླེབས་ནས་དངོས་གནས་བྱས་ན་རྒྱ་མི་མདུན་ལ་སླེབས་དུས་ཐོན་དགོས་རེད་བ། ང་ཚོ་བོད་པ་མདུན་ལ་ག་འདྲས་ཐོན་གྱི་འདུག་ཁོ་ཡང་སླེབས་ཡོད་ལབ་པ་ཙམ་མ་གཏོགས་མི་འདུག་དངོས་གནས་ཁོ་རང་མདུན་ལ་ཐོན་ནས། ལས་འགུལ་ཅིག་མཐོང་ཡ་མི་འདུག་བ། འདི་ད་བྱེད་སྟངས་དེ་འདྲ་རེད་ད། ནང་ལོགས་ལ་སླེབས་དུས་ཙམ་པ་ལབ་ཀྱི་འདུག་བ། ནང་ལ་སྟག་འདྲ་བོ་ཕྱི་ལ་ཞི་མི་འདྲ་བོ་ལབ་ཡ་ཅིག་ཡོད་རེད་བ། འོ་འདི་གི་ལས་འགུལ་རང་བྱེད་དང་ཁ་སང་སླེབས་ཡོད་ལབ་ཡ་འདྲ་བོ་ཅིག་མ་གཏོགས་རེད་བ། ཡིན་ནའི་སླེབས་བཞག་ཡིན་ནའི་མདུན་ལ་ང་ཚོ་མཐོང་བ་ཅིག་མཐོང་མ་སོང་བ། དེ་ཚོ་ཚང་མ་རི་ཀོཌ་སྒང་ལ་བཞག་ཡ་རེད་བ། ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཐུགས་རྗེ་གནང་། དེ་ག་ཟིན་གྱི་རེད་བ། དེ་རྗེས་གཏམ་ཚེ་ལགས་ཅིག་གསུངས་དང་། ད་དར་ནག་ཚོགས་པའི་གི་ད་དེ་ལ་རེད་བ་གྲོས་ཚོགས་ཚོགས་ཡ་དེ་ལ་རེད་བ། གྲོས་ཚོགས་ཚོགས་དགོས་ཡོད་ལབ་མཁན་དེ་དར་ནག་ཚོགས་པའི་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་དེ་ཟེར་གི་ང་ཚོ་ཞེ་པོ་སྒུག་བསྡད་ཡོད་པས་རེད་བ། ཨ་ནི་གྲོས་ཚོགས་ཚོགས་ཡ་ལ་ཅིག་གི་ད་ང་ཚོ་དཔེར་ན་འདྲ་བོ་ཡིན་ན་འདི་ཚོ་ཡི་གེ་འདི་ཚོ་ནང་ལ་གསལ་པོ་ཡོད་རེད་བ། གྲོས་ཚོགས་ཚོགས་ཡ་ལ་ག་རེ་ང་ཚོ་ཞེ་པོ་སྒུག་བསྡད་ཡོད་རེད་བ། ད་འདི་ལ་ད་ཡང་ད་ལྟ་ཚོགས་མེད་ལབ་ཡ་ཅིག་ཡོད་རེད་བ། འདི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། དར་ནག་ཚོགས་པས། འོ་འདི་ཡིན་དུས་ཙམ་པ་ལ་དར་ནག་ཚོགས་པ་ལབ་ན་སུ་རེད་ལབ་པ་རེད་ཟེར་ན། དར་ནག་ཚོགས་པ་ལབ་ན་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་བོད་གཞུང་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་ག་ས་དོན་གཅོད་ནང་ལོགས་ལ་ངོ་རྒོལ་རྒྱག་ག་ཡོང་མཁན་དང་རེད་བ། རྡ་རམ་དར་ལྕོག་ནག་པོ་འཁྱེར་ནས་ཨ་ནི་ངོ་རྒོལ་རྒྱག་མཁན་དང་སྤྱི་འཐུས་དགེ་བཤེས། ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ལ་ཨ་ནི་རྦད་ཁོ་རང་དང་གནག་སེམས་དང་གནོད་སེམས་དེ་རྦད་ཁོ་རང་ག་དུས་ཡིན་ན་འདྲ་མཐོང་མཐོང་འདྲ་བོ་ཅིག་དང་བྱེད་དེ་ངས་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ལ་འདི་ད་དར་ནག་ཚོགས་པ་ལབ་ན་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ནིའུ་ཡོག་ལ་སྐུ་མདུན་གྱི་འཁྲུངས་སྐར་སྒང་ལ་ངོ་རྒོལ་རྒྱབ་འཁྲུངས་སྐར་གཏོར་བཤིག་བཏང་ཡ་དང་འདུ་འཛི་གི་རིགས་བྱེད་དེ་ངས་འདི་ལ་དར་ནག་ཚོགས་པ་ལབ་ཡོད་རེད། ད་དར་ནག་ཚོགས་པ་སུ་རེད་ལབ་ནས་དྲི་བ་མང་པོ་བཏང་གི་འདུག་འོ་འདི་ཚོ་བྲིས་ཏེ། ད་ཅིག་གསུངས་དང་། ལགས་སོ། བསྟན་འཛིན་ཡེ་ཤེས་ལགས། ད་ལྟ་འདི་རེད། བྱས་ཙང་ང་ཚོ་མི་མ་འདྲ་བ་ལ་བསམ་བློ་བཏང་སྟངས་མ་འདྲ་བ་མང་པོ་ཞིག་རེད། སོང་ཙང་ང་ཡང་འདི་ལ་ཡང་བསམ་བློ་བཏང་སྟངས་མ་འདྲ་བ་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་ལྟ་སྙིང་རྗེ་ཁ་མེད་རེད། བསྟན་དབྱངས་འདྲ་པོ་དང་ཚེ་བརྟན་ཕུན་ཚོགས་འདྲ་པོ་དང་དེ་ནས་ཡང་འོལ་དགའ་ཅན་དང་དེ་ཚོ་ཁ་ཡོད་མ་རེད། དེ་ཚོ་ཚང་མ་ལོ་འདི་རེད། ད་ཅིག་ང་ཚོ་ཅེས་ཡོད། ཅེས་ཀྱི་དེ་གཅིག་པོ་ཞིག་རེད། ཁོ་ཚོ་དཔེ་བེད་སྤྱོད་རྩེད་མོ་རྩེ་མཁན་མི་གཞན་པ་ཡོད། ཨ་ལེ་ལེ། རོ་རོ། ད་འདི་ཁོ་ཚོ་སྙིང་རྗེ་ཁ་ཡོད་མ་རེད། ཡིན་ན་ད་དེ་རིང་ངས་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས་རེད་བ། ང་ལ་ཡར་ཁྲེལ་བ་ནང་བཞིན་ཁྱོད་རང་ཚོ་ལ་མ་ཁྲེལ་བ་ཞུ། ད་ལྟ་ངས་མིང་བོས་བཞག་ནས་ད་ཡིན་སྨོན་ལམ་ཡོད། དེའི་སྨོན་ལམ་དེ་སེམས་བཟང་དང་སྙིང་གཏིང་ནས་ད་རེད་བ། སོང་ཙང་ཡང་གཅིག་གིས་ད་ལྟའི་སྐབས་ནང་ལོགས་ལ། ད་ཁོ་ཚོ་ལ་ཡ་ཁྱི་དང་མ་སོང་ན་འུ་བུ་འུ་འུ་འུ་ཁྱི་སྐད་རྒྱབ་ལབ་ཡ་གི་ལབ་དགོས་ཡ་གི་རྒྱུ་མཚན་འདི་ད་རེས་དགག་པ་རྒྱག་དགོས་ཡ་འདི། ད་སྤྱི་ཚོགས་སྔས་མ་ནང་བཞིན་ལྷག་ཡོད་མ་རེད། ད་ང་ཚོ་གི་བོད་པའི་སྤྱི་ཚོགས་འདི་ཡག་ན་སྡུག་ན་ཆབ་སྲིད་ནང་ལ་གོ་རྟོགས་སླེབས་ཐུབ་མཁན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཅིག་ཆ་ཤས་ལེན་བྱས་ལྟ་བསྡད་མཁན། 1959་གི་སྔས་ཀྱི་སྤྱི་ཚོགས་འདི་འདྲའི་འདྲ་བོ་ཅིག་མ་རེད། དེང་སང་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་རེད། སོང་ཙང་ད་རིང་སྤྱི་འཐུས་གྲོས་ཚོགས་འདི་ཚོགས་པ་ཡིན་ན། ཟླ་བ་ཕུན་སྐྱིད་སྤྱི་འཐུས་སྒང་ལ་ལྷག་གི་མ་རེད། འདི་ངས་ཚིག་ཐག་མཐོན་པོ་སྒང་ནས་བཤད་གི་ཡོད་ད། ང་ཚོ་ད་ལྟ་དབྱིན་ཇིའི་ནང་ལ་ཡོད་ན། By the people, for the people, of the people. ང་ཚོ་གི་སྤྱི་འཐུས་ནང་ལོགས་ལ་བདམས་ཐོན་བྱས་སྐད་ཐུག་ས་ལ་ང་ཚོ་གི་སྤྱི་འཐུས་ནང་ནས་མར་བཏོན་ཡས་ཀྱི་ནུས་པ་ང་ཚོ་མི་མང་ལ་ཡོད་རེད། དེ་ཧ་གོ་གི་ཡོད་རེད། 2026་དང་སྦྲགས་བྱས་ད་རིང་ཡང་ཁོང་ཚོ་གི་དམིགས་ཡུལ་ཞིག་བཞག་བྱས་ཟླ་བ་ཕུན་སྐྱིད་ལ་ཡང་རྒྱབ་སྐྱོར་གྱི་ཆེད་དུ་ལ་ཨ་ནི་ག་རེ་ཟེར་བ་དེ་སྤྱི་འཐུས་གྲོས་ཚོགས་ཚོགས་ཆོག་གི་མ་རེད་ཟེར་ནས་བཤད་བསྡད་ཡ་འདི་གི་རྒྱུ་མཚན་འདི་དེ་རེད། འདི་དང་མཉམ་དུ་ལ་ད་བརྗོད་གཞི་འདི་དང་འགལ་བྱས་ཡིན། དགོངས་པ་ཁྱོན་ནས་མ་ཚང་རོགས་བྱས། བསྟན་འཛིན་ཡེ་ཤེས་ལགས། རྣམ་པ་ཚོ་གི་རེད་བ། ད་ལྟ་དར་ནག་ཚོ་ཡིན་ན་རེད། རྣམ་པ་ཚོ་གི་དགོངས་པ་ག་རེ་འདྲ་བོ་བཞེས་ཀྱི་ཡོད་ན། 2026་དང་སྦྲགས་བྱས་དགོངས་པ་བཞེས་ཀྱི་ཡོད་ན། 2020་ནང་ནས་སོ་སོ་འདྲ་བོ་ཅིག་ལ་ཉམས་མྱོང་བསགས་ཡོད། ག་ལ་གང་འཚམ་གྱི་གནས་ཚུལ་ཧ་གོ་གི་ཡོད། ཁྱེད་རང་ཚོ་གི་སློབ་སྟོན་པ་རེད། བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་རེད། ད་ག་ནང་བཞིན་སྐབས་དེ་དུས་2020་ནང་ལ་འོས་བསྡུ་ནང་ལོགས་ལ་བཞེངས་བཞག་མཁན། སྲིད་སྐྱོང་གི་འོས་མི་སྒང་ལ་བཞེངས་བཞག་མཁན་འདི་ཚོ་སྒང་ལོགས་ལ་སང་ཉིན་གཟའ་ཟླ་བ་ལ་གཙང་མ་གཙང་རྐྱང་གི་མི་མང་ལ་ཡང་གོ་རྟོགས་ཅིག་སྤེལ་གྱི་ཡིན། ཡིན་ན་ད་རིང་དེའི་བརྗོད་གཞི་འདི་གི་མཉམ་དུ་ལ་ཏིག་ཙི་ཅིག་མཐུད་ཀྱི་ཡོད་པའི་བཟོ་འདྲ་ཆགས་ཡོང་དུས་ཙམ་པ། དེའི་སྐབས་ནང་ལོགས་ལ་རྣམ་པ་ཚོ་གི་གོ་སྐབས་ཅིག་གོ་སྐབས་བཟང་པོ་ཅིག་རག་ང་རང་ཚོ་ནང་ཁུལ་ནང་ལོགས་ལ་རེད་བ། ཁྱི་འཛིང་བ་ནང་བཞིན་འཛིང་། ཨ་ནི་འདི་གི་གོ་སྐབས་ཅིག་ལེན་བྱས་ཁྱེད་རང་ཚོ་ཐར་བ་འདི་ཁྱེད་རང་ཚོ་གིས་ཧ་གོ་གི་ཡོད་རེད། ངས་ཀྱང་གཙང་མ་གཙང་རྐྱང་ཧ་གོ་གི་ཡོད། གནས་ཚུལ་མང་པོ་ཅིག་དཔང་རྟགས་འདི་སྒང་ནས་བཤད་ཡ་ཡོད་རེད་བ། སོང་ཙང་2026་ནང་ལོགས་ལ་ད་ལྟ་ནང་བཞིན་བྱས་བྱས་སྤྱི་འཐུས་གྲོས་ཚོགས་ཚོགས་ཆོག་གི་མ་རེད། བྱེད་ཀྱི་ཡས་རེད་མེད་རེད་བྱས་བྱས་ད་ག་རང་ནས་ཁྱོད་རང་ཚོ་ལམ་ལྷོང་འགྲོ་གི་རེད་ལབ་པ་ཡིན་ན་100%་གི་ཁག་པོ་རེད་ད། ད་སྔས་མ་བྱིའུ་ཉར་ས་ན་དེང་སང་བྱ་ཉར་གི་མ་རེད་ད་ཞུ་ཡ་ཡིན། ད་ར་ཡིན་སྲིད་ཅིག་ཤི་ན་དོ་ཆེ་ན། བྱས་ན་ཨ་ནི་ཚེ་བརྟན་ལགས། ལགས། ད་འདི་ག་ལ་ཀོ་མེན་ཅིག་ཡོད་ན་འདི་མེད་པ་ར་བྱས་ན་ང་དེ་ནས་མཇུག་སྡོམ་བྱེད་ཡ་ཡིན་ད་ལྟ། ག་རེ་སྐོར་ལ་ང་དྲི་བ་ཞུ་ཐུབ། ལགས། ད་ལྟ་འདི་ལ་དར་ནག་ཚོགས་པའི་གི་ཨ་ནི་དམིགས་བསལ་གྱི་ད་ག་ལ་བ་རེད། གྲོས་ཚོགས་ཚོགས་ཡ་ལ་འགོག་རྐྱེན་བྱེད་བསྡད་ཀྱི་འདུག་བ། ཨོ། དེ་ངེད་ཀྱི་ད་ལྟ་ལྷོད་ལྷོད་བྱས་ནས་ང་ཅག་རླུང་མེད་པ་བྱས་ནས་ཞུ་ཡ་ཡིན་ར། དྲང་པོ་བཤད་ན་ལྟ་བ་བཏང་སྙོམས་ལ་བྱས་ནས་ཞུ་ཡ་ཡིན། ད་འདུག་ལྟ་དུས་ཙམ་པ་ལ་དར་ནག་ཚོགས་ཁག་ལབ་དེ་ང་རང་ཚེ་བརྟན་ཆོས་སྒྲོན་གྱི་བསམ་བློ་ལ་དར་ནག་རུ་ཁག་ལབ་དེ་ང་དངོས་གནས་ཁོ་རང་རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་ད་ག་རང་བརྩི་གི་ཡོད། ད་རྒྱ་མི་གཞུང་གི་ལས་ཀ་བྱེད་མཁན་ཞི་ཅིན་ཕིང་གི་ལས་འགུལ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤེལ་མཁན། གལ་སྲིད་ཁོང་ཚོ་ར་ཁོ་རང་ཚོ་གི་གཞུང་ལ་ཞེ་པོ་ཅིག་དགའ་ཡ་ད་དེ་འདྲས་ཡིན་པ་ཡིན་ན་རྒྱ་ནག་ལ་ཕར་ལོག་འགྲོ་གི་མི་འདུག་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་དམངས་གཙོའི་རྒྱལ་ཁབ་ཀྱི་ཁེ་བཟང་དེ་ཟ་ནས་ཨ་ནི་བོད་ཀྱི་འཐབ་རྩོད་ཀྱི་ལམ་ལ་བར་ཆད་བཏང་གི་འདུག་ལབ་ཡིན། ད་ངེད་ཀྱི་འོ་འདི་ད་བར་ཆད་བཏང་ཡ་ལ་རྒྱ་མི་ལ་ག་རེ་ཟུག་རྒྱག་དགོས་རེད། བཙན་བྱོལ་བོད་གཞུང་ཅིག་ཡོད་རེད་ལབ་དགོས་ར། ད་དེ་ལ་ཟུག་རྒྱག་དགོས་རེད། ད་རྒྱ་མི་ཁོང་ཚོ་ཀླ་ཀློ་རེད། དམངས་གཙོ་ཡོད་མ་རེད། ཌིག་ཊེ་ཊར་ལབ་གི་རེད་བ། ཨ་ནི་ང་ཚོའི་གི་བོད་གཞུང་དེ་ལ་དམངས་གཙོའི་གི་ལམ་དེའི་སྒང་ལ་གཞན་དང་མ་འདྲ་བའི་གི་ཆོས་སྲིད་ཟུང་འབྲེལ་ལ་ནི་གོང་ས་མཆོག་གི་དམངས་གཙོ་བྱས་དེ་སྒང་ལ་གཞུང་རྩ་ཆེན་པོ་དེ་དེ་འདྲས་ཅིག་བཟོས་ནས་བཞག་ཡོད་རེད། ད་རྒྱ་མི་གོང་ས་མཆོག་ལ་དགའ་གོ་མ་ར། ད་གོང་ས་མཆོག་ལ་དར་ནག་དེ་ཚོས་ཀྱི་ཁ་ཐུག་འདུག་ཅིག་བརྩི་མ་ཐུབ་དེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ནས་འདུག་ཅིག་དཀྲུག་ར་བ། ཨ་ནི་ང་རང་ཚོའི་གི་དམངས་གཙོ་འདི་གཏོར་བཤིག་བཏང་ཡ་ཅིག་བྱས་ར། དེ་ནས་བོད་ཀྱི་གཞུང་འདི་གཏོར་བཤིག་བཏང་ཡ་ཅིག་ད་དར་ནག་ཁོ་རང་ཚོའི་གི་དམིགས་ཡུལ་ཁོ་ར་དེ་འདྲས་རེད། ད་མཐོང་སོང་བ། ད་དཔེར་ན་ཆ་བཞག་ན་ང་ཚོ་ཡུ་རོབ་ལ་དེ་སྔོན་མོ་བསྟན་ཡག་འདྲ་བོ་དེ་ག་འདྲས་རེད་དོ། ཁ་ལ་ཁུངས་ཁྱོན་ནས་མེད་སྐྱོ་གི་སྐད་ཆ་ད་ག་སེ་འདི་བཤད་དེ་ནི་ངོ་ཚ་ཡ་མེད་སྐྱོ། སྤྱི་འཐུས་སྒྲོལ་མ་ཚེ་རིང་གི་མེ་གེ་དར་ནག་རུ་ཁག་གིས་གཞུང་གཏོར་བཤིག་བཏང་ཡ་གི་ངོ་རྒོལ་བྱེད་ས་ས་ཆ་དེ་ལ་སླེབས་ནི་མོས་ཀྱི་མ་གི་བཤད་རྒྱུ་དེ་རྫུན་གོ་ལྟོས་རེད། ད་འདོད་ངོ་ཚ་ཡ་མི་འདུག་ཨ། གདོང་པ་ལྕགས་སྡོང་རེད་ལབ་ཀྱི་འདུག་ཨ། ད་ལྟ་མི་ཡག་ག་དེ་ཚོ་ཁོ་རང་ཚོ་ལྕགས་སྡོང་རང་དེ་རེད་དེ། ལྕགས་སྡོང་གི་ཐོག་ནས་ལས་འགུལ་སྤེལ་ནི་འགྲོ་གོ་རེད། ད་འཛམ་གླིང་རྒྱལ་ཡོངས་ལ་དར་ནག་བཀྲམ་ནི་བཞག་འདུག་ཨ། བྱས་ཙང་དར་ནག་ལབ་ཡ་དེ་ང་ཚོའི་གི་སྤྱི་ཚོགས་ནང་ལ་དགོས་ཡ་མི་འདུག་རྩ་བ་ཉིད་དར་ནག་མི་གཅིག་ཡོད་ནའི་ང་ལ་མང་དྲགས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཚེ་ལྷ་མོ་ལགས། ཨོ་ད་ང་འདི་ག་ལ་མང་སྐད་ཞུ་ཡ་མེད། ད་ངས་ག་ཞུ་ཡ་ལབ་ན། དར་ནག་གི་སྤྱི་བཏང་གི་དཔལ་འབྱོར་གྱི་འགྲོ་སོང་སྒང་ལ་ཡ་ཨ་ནི་བཤད་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་གི་སྔོན་མ་གི་བཀའ་ཤག་གིས་ང་རང་ཚོ་གི་བོད་ཀྱི་རོགས་རམ་གྱི་དཔལ་འབྱོར་འདི་ཨ་རི་ནས་ཚུར་ཤ་ཆག་ང་རང་ཚོ་གི་བཙན་བྱོལ་གཞུང་གི་དངུལ་ཁང་ནང་ལ་བཏབ་ཡ་ཡིན་པ་ཚུར་བླུག་ཐུབ་པ་ཡིན་ན། ཨ་ནི་འགྲོ་སོང་ཅི་ཡང་འགྲོ་མ་དགོས་ཐོག་ལ་ང་རང་ཚོ་ཤ་ཆག་ང་ཚོ་ལ་སླེབས་ཀྱི་ཡོད་རེད་བ། འོ་དེ་མེད་པ་བཟོས་ནས་ཨ་ནི་ད་ད་ལྟ་TVET fund་བརྒྱུད་འགྲོ་དགོས་ཡ་བཟོ་དགོས་ཡ་བཟོ་དགོས་ཡ་ད་ག་རང་གི་དར་ནག་གི་དཔལ་འབྱོར་ལ་བསམ་བློ་བཏང་གི་མེད་པ་གསལ་པོ་གསལ་རྐྱང་སྟོན་གི་རེད་ཞུ་བ་ཡིན། ག་རེ་ལབ་ན་TVET fund་ལ་བཏང་པ་ཡིན་ན་TVET fund་ལ་ཡ་ཌོ་ལར་མི་ལིན་2་བཏང་པ་ཡིན་ན་མི་ལིན་1་TVET fund་ནས་འཁྱེར་འགྲོ་གི་འདུག་ཨ། ཨ་ནི་དེ་འཁྱེར་དགོས་ཡ་གི་རྒྱུ་མཚན་ལ་དེ་འཁྱེར་ཡ་ལ་མི་ལིན་1་འཁྱེར་ཡ་གི་ལ་ཡ་སེམས་ཁྲལ་མེད་བྱས་མི་ལིན་2་བོད་གཞུང་ལ་བཏང་ན་མི་ལིན་1་ཨ་ནི་TVET fund་འཁྱེར་འགྲོ་གི་འདུག་འོ་དེ་འཁྱེར་ཡ་ལ་སེམས་ཁྲལ་མེད་པ་ཅིག་ལ་ཡ་ད་ལྟ་འབུམ་ཁ་ཤས་ཅིག་ལ་ཡ་སེམས་ཁྲལ་བྱེད་ཡ་འདི་ང་རང་ཚོ་ལ་མགོ་སྐོར་རང་བཏང་གི་འདུག་ཞུ་ཡ་ཡིན། དེ་གཞན་པ་གང་ཡང་ཞུ་ཡ་མི་འདུག་ཆེ་ན། བོད་ཀྱི་ཐེབས་རྩ་གི་བརྒྱ་ཆ་ད་བློ་བཟང་སེང་གེ་ལགས་ཉི་མ་ཕེབས་དུས་ཙམ་པ་ལ་བརྒྱ་ཆ་མང་པོ་ཅིག་མར་ཆག་རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟའི་གི་རྩིས་གཞི་དེ་ལ་ག་རེ་འགྲོ་གི་ཡོད་མེད་བརྒྱ་ཆ་དངོས་གནས་ག་ཚོད་འགྲོ་གི་ཡོད་མེད་དེ་ངས་གསལ་པོ་ཅིག་ཧ་གོ་མ་སོང་རེད་བ། ཨ་ནི་ནས་ད་ཉི་མ་གི་བརྒྱུད་ལམ་འདི། ཆུ་འདི་བཀག་ང་རང་ཚོ་ཡི་ཁ་ཐུག་ཡོང་ཡ་འདི་ད་ཡང་ཡང་བསྐྱར་ཕར་འགྲོ་ནས་ཉི་མ་ལམ་ལུགས་སྲོལ་རྙིང་པ་སྒང་ལ་ཕར་འགྲོ་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་གི་བཤད་ཡ་འདི་ལ་པོ་ཡིན་ག་རེ་འདུག་ལ་དམིགས་བསལ་ག་རེ་འདུག་ལབ་ན་ཨ་ནི། པེ་ཤག་ལ་དོ་སྣང་བྱེད་ཀྱི་མེད་པ་ད་ལྟ་པེ་ཤག་ལ་ཞེ་པོ་ཅིག་དོ་སྣང་ཡོད་མདོག་མདོག་བྱེད་བསྡད་ཡ་བྱས་རེད་བ། ད་ངས་འདི་ནང་ནས་གལ་ཆེན་པོ་ཅིག་ད་ལྟ་འདི་ག་ལ་མི་གཅིག་གིས་འདི་བྱས་སོང་། ག་ལབ་དགོས་རེད། མི་གཅིག་གིས་ད་ལྟ་དེ་ལ་བྲིས་སོང་། ཁྱོད་རང་ཚོ་འདི་བརྗེད་མ་འགྲོ་བ་ས་གྲོས་ཚོགས་ཚོགས་མ་ཐུབ་ཡ་འདི་ཨ་ནི་ཆོས་གྲགས་རྒྱལ་མཚན་རེད་བ། ཆོས་གྲགས་རྒྱལ་མཚན་དང་ཟླ་བ་ཕུན་སྐྱིད་གཉིས་ཀ་རེད་ད། ཨོ་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་ལ་ཟླ་བ་ཕུན་སྐྱིད་ཀྱིས་རྐྱེན་བྱས་ནས་ཡིན་ནའི་མཐའ་མའི་ཐག་གཅོད་དེ་ལ་གྲོས་ཚོགས་དངོས་གནས་ཁོ་རང་ད་བེད་ཁོ་རང་ཚོགས་མ་ཐུབ་ཡ་ཆགས་ཡ་གི་གནད་དོན་བསླང་མཁན་དེ་ཆོས་གྲགས་རྒྱ་མཚོ་རེད་བ། ཨོ་འདི་རེད་ཨོ། འོ་འདི་ང་ཚོ་བྱེད་ཡ་ཡོད་མ་རེད་ད། ཆོས་གྲགས་རྒྱ་མཚོ་ཁོ་རང་ཡིན་ན་མདོ་སྨད་ཀྱི་སྤྱི་འཐུས་ཅིག་ཆགས་བསྡད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ལ་ཅིག་མི་མང་པོ་ཅིག་གིས་མགོ་མ་ཚོས་ནས་ཅིག་གྲྭ་བ་དེ་ཚོ་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་ཨ་ནི་ཅིག་གྲོས་ཚོགས་དེ་ཚོགས་མ་བཅུག་པ་ཡིན་པ་འདྲ་བོ་ཅིག་དང་བོའི་ཀོཊ་ཡིན་པ་འདྲ་བོ་ཅིག་དང་ད་མི་མང་མགོ་འཁོར་ཡ་ཡོད་མ་རེད་ད། དོན་དག་རྡོག་རྡོག་གྲོས་ཚོགས་ཚོགས་མ་ཐུབ་ཡས་ཀྱི་སྤེན་པ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་དེ་ལ་མ་ཅིག་ནང་སྲིད་རེད་མ་ཀློག་ཡོང་དུས་ཙམ་པ་ལ་ཨ་ནི་འདི་བཀག་ནས་ལས་རིམ་རྣམ་གཞག་སྤྲད་ནས་རེད་བ། ཨ་ནི་དང་པོ་འདི་གཙང་མ་བཟོ་དགོས་ཡོད། འདི་གཙང་མ་མ་བཟོས་ན་ང་ཚོ་གྲོས་ཚོགས་ཚོགས་ཐུབ་མ་རེད། རེད་བ། འདི་ལབ་མཁན་ཆོས་གྲགས་རྒྱ་མཚོ་རེད། རའོ། འདི་གསུང་མཁན་དེ་ཆོས་གྲགས་རྒྱ་མཚོ་ལ་ ཆོས་གྲགས་རྒྱ་མཚོ། འོ་འདི་རེད། ད་འདི་ང་ཚོ་གྲོས་ཚོགས་ཚོགས་ཐུབ་མ་རེད་ལབ་ནས་འདི་བཤད་མཁན་དེ་འདི་ཡིན་དུས་ཙམ་པ་ལ་ད་གལ་སྲིད་ཁྱོད་རང་ཚོ་ཆོལ་ཁ་སྒང་ལ་ཞེ་པོ་འགྲོ་གི་ཡོད་པ་ར་ཅིག་ན་མདོ་སྨད་སྤྱི་འཐུས་ཀྱིས་ཨ་ནི་གྲོས་ཚོགས་དེ་བཀག་རེད། ཨ་ནི་དབུས་གཙང་སྤྱི་འཐུས་ཀྱིས་རྙོག་དྲ་དེ་བསླངས་རེད། རེད་བ། ད་དབུས་གཙང་ནང་ནས་ང་དྲང་པོ་ལབ་དགོས་རེད་བ་ཡ། ང་རང་གཅིག་གི་དབུས་གཙང་གི་ཁོངས་གཏོགས་ཡིན་དུས་ཙམ་པ་ལ་དངོས་གནས་ལ་ཡིན། ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ཡིན་ན་ངས་དབུས་གཙང་གང་ཟག་གི་མཚོན་དོན་ཅིག་ལ་ངོས་འཛིན་བྱེད་ཀྱི་མེད་རེད་བ། འདི་སྒང་ལ་ད་སྐད་ཆ་ཅིག་མ་འོངས་པ་ལ་བཤད་ཀྱི་ཡིན། ཡིན་ནའི་ད་ང་རང་འདྲ་བོ་ཅིག་ཡིན་ན་ད་དངོས་གཅིག་དབུས་གཙང་གི་ཞབས་འདྲེན་པ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་སྤྱི་ཚོགས་དེ་འདྲའི་གལ་ཆེན་པོ་ཅིག་གཏོར་ནས་མི་འདུག་ཡ་ག་རེ་རག་གི་རེད། རེད་བ། སོ་སོ་གི་ཨི་གོ་ཅིག་དང་སོ་སོ་གི་ང་རྒྱལ་དང་ཞེ་སྡང་དང་ཕྲག་དོག་དེ་ཨ་ནི་ཅིག་ཀོན་ཊོལ་བྱེད་མ་ཐུབ་ནས། རེད་བ་ཡ། ད་དོན་དག་རྡོག་རྡོག་ང་ཚོ་གནད་དོན་དེ་འདྲ་ཆགས། ད་ང་རང་གི་བསམ་ཚུལ་འདྲ་བོ་དེ་ཞུས་ཚར་ཡིན། ད་མཐའ་མའི་གི་དྲི་བ་དེ་འདི་ཡིན། ད་ད་རིང་གི་གནད་དོན་འདི་ཡོང་སྟངས་དང་ཨ་ནི་ང་ཚོ་གི་གྲོས་ཚོགས་ཀྱི་དཀའ་ངལ་ཆགས་སྟངས་དང་སྤྱི་བཏང་གི་སྤྱི་ཚོགས་ཀྱི་མི་མང་གི་ལྟ་སྟངས་འདི་ག་ནས་རེད་བ། ང་ཚོ་བློ་སྐྱེད་ག་རེ་ལེན་ཐུབ་ཀྱི་རེད། ད་མཐའ་མ་དེ་ཡིན། ད་དྲི་བ་མཐའ་མ་དེ། འདི་ག་ལ་མཇུག་སྡོམ་ཅིག་བརྒྱབ་བཞག་རོགས་བྱེད། བསྟན་འཛིན་ལུང་རྟོགས་ལགས། ཡ་ད་ངེད་ཀྱི་འདི་དྲི་བ་འདི་ལ་ལན་དང་མཇུག་སྡོམ་ཞིག་རྒྱག་གི་རེད། ད་ད་ལན་གྱི་དྲི་བ་འདི་ལ་ང་ཚོ་བློ་སྐྱེད་ག་རེ་ར་ལེན་དགོས་ཀྱི་རེད་ཞུ་བ་ཡིན་ན། འཛམ་བུ་གླིང་གཞན་པ་གི་སྤྱི་འཐུས་གྲོས་ཚོགས་འདི་ཚོ་ནང་ལ་ག་རེ་ཡོད་ཟེར་ན་ཨི་ཐིག་ཀོ་མི་ཊི་ཟེར་ཚོགས་པ་ཞིག་ཡོད་རེད་ཁོང་ཚོ་ར། ཨི་ཐིག་ཀོ་མི་ཊི་ཟེར་དེ་ག་རེ་རེད་ལབ་པ་ཡིན་ན་ཁོ་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་གི་ད་ཚོགས་ཆུང་ཅིག་ཆགས། ཚོགས་ཆུང་དེ་གིས་ག་རེ་བྱེད་དགོས་ལབ་པ་ཡིན་ན། སྤྱི་འཐུས་གང་ཟག་སྒེར་གྱི་ད་གྲོས་ཚོགས་ནང་ལ་སྐད་ཆ་བཤད་སྟངས་འདྲ་མི་འདྲ་ད་དེ་འདྲའི་ཁྲིམས་འགལ་བྱེད་མ་བྱེད་དེ་འདྲས་ཀྱི་ཐོག་ལ་ལྟ་རྟོག་བྱེད་མཁན་དང་ཉེས་པ་བཏང་མཁན་ཚོགས་པ་ཆགས། དཔེར་ན་ཁ་སང་ཨ་རི་ལ་ཁ་སང་ཁེ་ཉིན་ཀ་རང་ཨ་རི་གི་གྲོས་ཚོགས་འཐུས་མི་ཅིག་མར་གནས་དབྱུང་བཏང་སོང་། ཁོ་ག་རེ་ཟེར་ན་ཁོ་རང་སྔོན་མ་འོས་བསྡུ་གི་སྐབས་སུ་འགྲོ་སོང་པེ་ཤག་བེད་སྤྱོད་ལོག་པ་བཏང་བ་དང་ད་དེ་འདྲས་བྱས་ནས་ཕུད་སོང་། ད་ག་ནང་བཞིན་ཁ་སང་ཉེ་ཆར་རྒྱ་གར་ནང་ལ་ག་རེ་བྱུང་ཡོང་ཞུ་བ་ན་ཀ་ལི་ཀ་ཏ་ནས་ཕེབས་པའི་གི་ད་གྲོས་ཚོགས་འཐུས་མི་མ་ཧུ་ཝ་མོ་ཏི་ར་ཇི་ལ་ད་ཨ་མ་ལགས་ཆོས་ཨ་མ་ལགས་དེ་ད་ཕལ་ཆེར་རྒྱ་གར་གྲོས་ཚོགས་འཐུས་མི་ནས་མར་ཕུད་ཀྱི་རེད་འགྲོ་ཞིག་ལབ་ཀྱི་འདུག་ར། ད་ལྟ་ཕུད་ཡོད་མ་རེད། ད་གྲོས་ཚོགས་ཚོགས་ན་ཨ་མ་ལགས་དེ་ག་ཅི་ལབ་ན་ཁོ་རང་སྒེར་གྱི་སྤྱི་འཐུས་སྒེར་གྱི་ད་ཐོབ་ཐང་དེ་བེད་སྤྱོད་ལོག་པ་བྱས་བྱས་ཨ་ནི་ཚོང་པ་ཆེན་པོ་དེ་འདྲ་ལ་སྤྲད། ཚོང་པ་ཆེན་པོ་ལག་པ་ནས་པེ་ཤག་ལེན་དེ་འདྲའི་གི་གནས་ཚུལ་བྱས་གནས་ཚུལ་ཐོན་བྱས་ད་ལྟ་རྒྱ་གར་ནང་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་ར། གྲོས་ད་མོ་རང་ལ་སོང་ཙང་དེ་འདྲའི་འདྲ་བོ་བྱས་ང་ཚོ་སྤྱི་ཚོགས་སྤྱི་འཐུས་གྲོས་ཚོགས་ནང་ལ་མ་འོངས་པ་ལ་ཡང་དེ་འདྲའི་གི་ཚོགས་ཆུང་ཅིག་དགོས་ས་རེད་བསམ་གི་རེད། ག་ཚོད་ད་ད་ལན་གྱི་ཟླ་བ་ཕུན་སྐྱིད་ཀྱི་དཔེ་དེ་མ་འོངས་པ་ལ་དེ་འདྲ་ཡོང་སྲིད་པ་རེད་བ། དེ་འདྲའི་སྐབས་སུ་ཐག་གཅོད་བྱེད་མཁན་མི་ཅིག་དགོས་ཀྱི་རེད་བསམ། དེ་ཅིག་ད་བསླབ་བྱ་གཞན་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། སྤྱི་འཐུས་རྣམ་པ་ཚོ་བཀའ་མོལ་གནང་བའི་སྐབས་སུ་དངོས་གནས་ཅིག་གི་འགན་འཁྱེར་བའི་ཐོག་ནས་བཀའ་མོལ་གནང་དགོས་ཡ་དང་། ཚིག་གི་ཐ་སྙད་བེད་སྤྱོད་ག་རེ་བྱེད་མ་བྱེད་ཁོ་གནད་འགག་གལ་བ་ཁམས་པ་བྱས་ན་ཁོ་རང་ཁམས་སྐད་རྒྱག་གི་རེད། ཨ་མདོ་བྱས་ན་ཨམ་སྐད་རྒྱག་གི་རེད། དབུས་པ་བྱས་ན་ཡང་དབུས་གཙང་སྐད་དང་གཞིས་ཆགས་ཡིན་ན་ད་གཞིས་ཆགས་སྐད་རྒྱག་གི་རེད། ཡིན་པ་ཡིན་ན་ཡང་། སྐད་ཆ་བཤད་པའི་སྐབས་སུ་འགན་འཁྱེར་བའི་ཐོག་ནས་དཔང་རྟགས་ཡོད་པའི་ཐོག་ནས་སྐད་ཆ་བཤད་དང་དཔང་རྟགས་མེད་ན་མ་བཤད་རོགས། སྤྱི་འཐུས་གྲོས་ཚོགས་ནང་ལ་བཤད་པའི་སྐད་ཆ་དེ་ཁྲིམས་ཁང་ལ་འགྲོ་གི་མེད་རེད་བསམ་ནས་དེའི་ཐོབ་ཐང་དེ་བེད་སྤྱོད་ལོག་པ་བཏང་གི་འདུག་ཡ། སྤྱི་འཐུས་ཁྲིམས་ཁང་ནང་སྤྱི་འཐུས་གྲོས་ཚོགས་ནང་བཤད་པའི་སྐད་ཆ་དེ་ཁྲིམས་ཁང་ལ་གཏུག་ཆོག་གི་མེད། ཡིན་པ་ན་ང་ཚོ་བསམ་བློ་བཏང་དགོས། བོད་པའི་ཁྲིམས་ཁང་ནང་གཏུག་ཆོག་གི་མེད་མ་གཏོགས་རྒྱ་གར་ཁྲིམས་ཁང་ནང་གཏུག་ཆོག་གི་མེད་ཟེར་ནས་ང་ཚོ་བཙན་བྱོལ་མའི་བཅའ་ཁྲིམས་ནང་ཡོད་མ་རེད། ད་མ་འོངས་པ་ལ་འུ་ཐུག་པ་ཡིན་ན། དངོས་གནས་རྒྱ་གར་ཁྲིམས་ཁང་ནང་གཏུག་སྲིད་པ་རེད། ད་དེ་བསམ་བློ་བཏང་དགོས་ཡོད་དུས། འདི་ཚོ་ཡི་ཁེ་བཟང་བེད་སྤྱོད་ལོག་པ་མ་བཏང་རོགས་བྱེད་ཅེས་སྤྱི་འཐུས་རྣམ་པ་ཚོ་ནས་འབོད་སྐུལ་ཞུ་ཡས་དང་། ད་དེ་ནས་ང་ཚོ་བསམ་བློ་ད་སྤྱི་ཚོགས་ནང་ལ་དར་ནག་ཚོ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ལས་ཀ་ཚང་མ་འགྲེལ་བཤད་ལོག་པ་ཅིག་བརྒྱབ་མཐའ་མ་དེ་ལ་ཨ་ནི་དེ་གཞི་མེད་སྐྱག་པ་སྦས་པ་ནས་ཞེས་ལུགས་སྲོལ་ཅིག་དཔེར་ན་ཡིག་ཆའང་39འདྲ་བོ་ཡིན་ན་ཁྲིམས་ཞིབ་ཁང་ས་གྲོས་ཚོགས་ཀྱི་གསུམ་ཆ་གཉིས་ཀྱིས་བཞག་ཡང་དེའི་རྗེས་མ་ཡིག་ཆའང་39རྩིས་མེད་འདྲ་བོ་བཏང་མོས་མཐུན་མེད་ལ་དགོངས་དག་ཐུགས་བདེན་ཞུས། དེ་ནས་ཁྲིམས་ཞིབ་པ་འདི་ད་ཡིག་ཆའང་39དེ་སྣང་མེད་འདྲ་བོ་བཏང་འདུག་འགྲོ་བཞག་གི་འདུག་སྐྱག་པ་སྦས་འགྲོ་བཞག་གི་འདུག་ད་ག་ནང་བཞིན་གྱི་ཁྲིམས་ཞིབ་ཁང་ནང་ནས་ཁྲིམས་དཔོན་ཚོ་མར་པིག་པིག་ལ་ཡང་སྒོ་སྒེའུ་ཁུང་ནང་ཡར་འཛུལ་བ་དེ་ཁྲིམས་འགལ་ཡིན་གྱི་ཡིན་གྱི་ལ་ཡང་དེ་ཚོ་ཁྲིམས་མཐུན་ཡིན་པ་འདྲ་བོ་བྱས་བྱས་བསྡད་བསྡད་ཀྱི་འདུག་དེ་ཚོ་ཡང་ཅིག་འགྲིག་གི་ཡོད་པའི་བཟོ་འདྲ་བོ་ཅིག་སྤྱི་འཐུས་ཚོ་ཁ་ཤས་ཅིག་བཤད་བསྡད་ཀྱི་འདུག་དེ་འདྲ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་གང་ཞིག་ད་སྤེན་པ་ཚེ་རིང་འདི་ཡར་སླེབས་པ་ནས་བཟུང་ནས་སྤྱི་ཚོགས་ནང་ལ་ཅིག་གི་སྐྱག་རྫུན་ཚང་མ་བདེན་པ་འདྲ་བོ་བཟོ་ཡས་ཀྱི་ལམ་ལུགས་འདྲ་བོ་ཞིག་ཆགས་ཡོང་གི་འདུག་ར། དེ་ད་གཅིག་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཅིག་ཁམས་པ་དང་མདོ་སྟོད་ལ་སྡང་ཟུག་བྱེད་ཡས་ཀྱི་ལམ་ལུགས་ངན་པ་ཞེ་པོ་ཅིག་ད་སྤྱི་ཚོགས་ནང་སླེབས་བསྡད་ཤག་ར། ད་ག་ནང་བཞིན་ཆོས་ཕྱོགས་དགེ་འདུན་པ་ཡིན་ན་བཙུན་མ་ཡིན་དེ་གས་ཚོ་ལ་སྡང་ཟུག་བྱེད་ཡས་ཀྱི་ད་དུས་ཚོད་ངན་པ་ཞེ་པོ་ཅིག་སྤེན་པ་ཚེ་རིང་སླེབས་པ་ནས་བཟུང་ཅིག་ཤར་བསྡད་ཀྱི་འདུག་སྔོན་མ་ངས་ཞུས་པ་ཡིན། སྤེན་པ་ཚེ་རིང་ཡར་སླེབས་པ་ཡིན་ན། གཞན་པ་ག་རེ་ཡོད་ན་མེད་ན་ཁམས་པ་ལ་དཔེ་མི་སྲིད་སྡང་པོ་ཆགས་ཀྱི་རེད། ད་སྤྱི་ཚོགས་ནང་ཁམས་པ་ལ་སྡང་ཟུག་བྱས་ཁོར་ཡུག་ཅིག་བཟོ་གི་རེད་ཟེར་སྔོན་མ་ངས་འོས་བསྡུ་མ་ཡོང་སྐབས་སུ་ངས་ཞུས་པ་ཡིན་པ་ཡིན་ནའི་ད་འདུག་ཆགས་སོང་ཙང་། ད་ལྟ་རྣམ་པ་ཚོ་གཟིགས་པ་ཡིན་ན་སྤྱི་ཚོགས་ནང་གཟིགས་དང་རྣམ་པ་ཚོ་ད་ཆུ་བཞི་སྒང་དྲུག་གི་མིང་སྒང་ལ་ཚོགས་པ་རྫུན་མ་དེ་ནས་བཟོས་བྱས་ཊེ་ལི་གྷ་རམ་ནང་ལ་ད་ང་ཚོ་འདྲ་མི་འདྲ་དེ་ནས་བྱེད་བསྡད་ཀྱི་འདུག་བ། དེ་ཚོ་དངོས་ཡོད་གནས་ཚུལ་རེད། ད་མིང་ཆུ་བཞི་སྒང་དྲུག་བཞག་ཡོད་རེད། ད་ནས་ཚོགས་མི་ཚང་མ་དར་ནག་ཅན་འདི་ག་ན་ད་ཁམས་པ་ལ་སྡུག་རུས་སྙིང་རྗེ་ལ་འགྲོ་བསྡད་ཀྱི་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཆོས་ཕྱོགས་དགེ་འདུན་པ་རྣམ་པ་ཚོ་ལ་སྡུག་རུས་སྙིང་རྗེ་ལ་ནི་སྤྱི་ཚོགས་དྲ་རྒྱ་ནང་ཡོད་རེད། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན། ཁ་ནས་སྐད་ཆ་མ་ཐོན་ན་ད་གར་མ་སྐད་ཆ་ག་བ་བཤད་པ་ཡིན་ན་དགེ་འདུན་པ་ལ་ཟུར་ཟ་ཡོད་པ་རེད། དཔེར་ན་ཁ་སང་རང་ཧྥ་རན་སི་ནང་སྐད་ཆ་བཤད་པའི་སྐབས་སུ་ཁོས་ག་རེ་བཤད་ཀྱི་འདུག་ན་དཔེ་ཆ་བཤད་པ་ཙམ་གྱིས་ཉམས་ལེན་མེད་ན་དཔེ་ཆ་བཤད་པ་ཙམ་ཧང་སང་ཡ་ཡོད་མ་རེད། དཔེ་ཆ་ཀློག་ཁོ་ཡང་ཤེས་ཀྱི་ཡོད་ལབ་ཀྱི་འདུག་དེ་འདྲ་བྱེད་དུས་དཔེ་ཆ་ཀློག་ཤེས་པ་དང་དཔེ་ཆ་བཤད་པ་གཉིས་ཁ་ཁ་རེད། གནམ་ས་ཁྱད་པར་ཡིན་ན་སྤེན་པ་ཚེ་རིང་དཔེ་ཆ་བཤད་མ་ཤེས་ཟེར་དུས་ཁོ་རང་གིས་ད་ཡི་གེ་ཀློག་ཤེས་མ་ཤེས་བསམ་བཏང་གི་ད་དཔེ་མི་སྲིད་པའི་ཁོ་རང་གི་གོ་བ་དེ་དཔེ་སྐྱོ་བ་ཞིག་འདུག་ར། སྤྱི་བཏང་དེ་འདྲ་ཡིན་དུས། བསྟན་འཛིན་ལུང་རྟོགས་ལགས་སྤྱི་བཏང་གི་འདི་ག་ལ་མཉམ་དུ་བྱས་ནས་མཐུད་ནས་ཅིག་བཤད་ཆོག་སྤྱི་བཏང་གི་སྤེན་པ་ཚེ་རིང་ག་བ་ལ་འགྲོ་བ་ར་ཅིག་ཡིན་ན་ནང་ལོགས་ཀྱི་ནང་འཁྲུག་མ་གཏོགས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ག་རེ་བྱེད་ཀྱི་ཡོད་ག་འདྲས་བྱེད་ཀྱི་ཡོད་འདི་ང་ཚོ་བོད་མི་ལ་རུ་བ་དངོས་གནས་ཁོ་རང་ང་ཚོ་ལ་ཅིག་ག་ལབ་དགོས་རེད། ད་ང་ཚོ་ལ་ཧེ་བིཊ་ག་རེ་ཡོད་རེད་ལབ་ན་གོམས་གཤིས་ག་རེ་ཡོད་རེད་ལབ་ན་སྲིད་ཟུར་གྱི་གནའ་སྔ་མོ་བྱས་བཞག་རྒྱུ་ཅིག་ཡོད་རེད་བ། བཀའ་མོལ་ག་དུས་གནང་ན་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ག་བ་སྙོབ་ཀྱི་ཡོད་ག་འདྲས་སྙོབ་ཀྱི་ཡོད། སྤེན་པ་ཚེ་རིང་གིས་འདི་ལ་རུ་བ་བེད་ཁོ་རང་ང་ཚོ་ཧེ་བིཊ་འདི་ཡོད་དུས་ཙམ་པ་སྤེན་པ་ཚེ་རིང་གི་སྐད་ཆ་འདི་ལ་ཡག་པོ་ཅིག་ཉན་ནས་དོ་སྣང་ཅིག་བྱེད་ད་རུ་བ། ནང་ལོགས་རྐྱང་རྐྱང་ཁོ་རང་ཕྱི་ལོགས་ལ་ཅིག་བྱེད་ཡོད་པའི་གི་བྱེད་རབས་ཅིག་ཡོད་མ་རེད། ནང་ལོགས་རྐྱང་རྐྱང་འགྲིག་མ་འགྲིག་གི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། འདི་གཅིག་རེད་ཤག་དོ་སྣང་བྱེད་དགོས་ཡ་གཅིག་རེད་ཤག་མི་མང་། འདི་བསྟན་འཛིན་ཡེ་ཤེས་གསུངས་པ་བདེན་པ་རེད། ད་སྤེན་པ་ཚེ་རིང་ཁོ་རང་གིས་ག་བ་འགྲོ་བ་ཡིན་ན་ཨ་ནི་ཅིག་གི་ཟམ་གདོང་རིན་པོ་ཆེ་ད་བཀའ་བློན་ཁྲི་པ་བཀའ་དྲིན་ཆེན་པོ་ཡིན་པ་ཁོས་ཞེ་པོ་ཤེས་ཀྱི་རེད། ནི་སྲིད་ཟུར་ཁོ་ཚིག་གཅིག་ཤེས་ཀྱི་མི་འདུག་མི་གོ་བའི་གི་སྲིད་ཟུར་ཁོ་བྱེད་ཀྱི་ཙང་མ་འགྲིག་མདོག་མདོག་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་རེད། ད་ཟུར་ཟ། དེ་ཚོ་དངོས་གནས་བྱས་ན་བསམ་བློ་བཏང་ན་ད་ལྟ་རྡ་རམ་ས་ལ་ལ་བོད་ཀྱི་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་ཆགས་ཏེ་ཚང་མ་སྲིད་ཟུར་གྱིས་བཟོས་རྒྱུ་རེད་དོ། ད་ག་ནང་བཞིན་གྱི་ཊི་བི་ཊི་བི་གི་དེ་འདྲ་ད་སི་ཊུ་ཌི་ཡོ་ལ་གི་ད་ཁོང་ཚོ་གཟུགས་མཐོང་རླུང་འཕྲིན་ཁང་ཁང་པ་ཁོ་རང་ཚང་མ་སྲིད་ཟུར་གྱིས་ཡར་རྒྱས་ཞེ་པོ་ཞིག་བཏང་འདུག་ད་གྲོས་ཚོགས་ཚོགས་ཁང་ཡིན་ན་ད་ག་རང་རེད། དེ་འདྲ་ཡིན་དུས་ཅིག་གི་སྤེན་པ་ཚེ་རིང་ཁོ་རང་ག་པར་ཕྱིན་པ་ཡིན་ན་ད་ཆུ་ཚོད་2-3་ཅིག་སྐད་ཆ་བཤད་ཀྱི་རེད། འདི་ནང་ད་ག་རེ་བཤད་ཀྱི་ལབ་པ་ཡིན་ན་ཨ་ནི་གཞིས་ཆགས་ཁག་གི་གནས་ཚུལ་འདྲ་བོ་ད་ནང་ཁུལ་གྱི་ནང་འཁྲུག་སྐད་ཆ་མ་གཏོགས་རྒྱལ་སྤྱིའི་ནང་ལ་ཅིག་ ག་རེ་ང་ཚོ་ལ་ཁེ་བཟང་ག་རེ་རག་གི་འདི་རྩ་བ་ཉིད་ཤེས་ཀྱི་མི་འདུག་བ། དངོས་གནས་བྱས་ན་འདི་ཤེས་དགོས་པ། ཁོ་རང་ད་ལྟ་བར་དུ་ཕྱི་རྒྱལ་ལ་འཁྱམ་འཁྱམ་འགྲོ་བ་མ་གཏོགས་བོད་དོན་ལ་ཕན་ཤེས་པ་ད་ལྟ་བར་མཛུབ་བཙུགས་མཁན་མི་འདུག་བ། དངོས་གནས་བྱས་ན་ད་ང་ཨ་རིར་འགྲོ་ནས་པེ་ཤག་གི་ཐོག་ནས་ཤོར་པེ་ཤག་དེ་ག་ཚོད་རག་ཡོད་ཟེར་འདྲ་བོ་དེ་འདྲ་དང་ནི་མི་སྣ་དེ་ག་ཚོད་ནས་མི་སྣ་དེ་གིས་དེ་བྱས་ཡོད་ཟེར་ཞིག་གོ་ལ་ཐུག་ཡོད་ཐུག་ཡོད་ལབ་ཡ་ཙམ་མ་གཏོགས་ཐུག་ནས་འདི་བྱས་ཡིན་ཟེར་དེ་ཁྱད་མི་འདུག་བ། ཐུག་ཡས་ད་ལས་སླ་བོ་ར། དྲང་པོ་བཤད་པ་ཡིན་ན། དཔེར་ན་ཁ་སང་ཨ་རིའི་སྲིད་འཛིན་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ཀ་ལི་ཧྥོར་ནི་ཡ་སླེབས་དུས་ད་དངོས་གནས་བྱས་ན་ནམ་རྒྱུན་ང་ཚོ་གྲོས་ཚོགས་འཐུས་མི་ཚོ་ལ་རྒྱ་མི་ལ་གནོན་ཤུགས་སྤྲད་རོགས་བྱེད་ལབ། ད་ལན་དངོས་གནས་ཞི་ཅིན་ཕིང་ང་ཚོ་ཁ་གཏད་ལ་སླེབས་སོང་ཀ་ལི་ཧྥོར་ནི་ཡ་ལ། ད་མདུན་ལ་ཐོན་ཅིང་ང་ཚོ་འགྲོ་དགོས་ར། བོད་མི་སྒྲིག་འཛུགས་ཡིན་ན་རེད། གཞོན་ནུ་ཡིན་ན་བུད་མེད་སུ་ཡིན་ནའི་སུ་གང་འགྲོ་མཁན་མི་འདུག་རང་དབང་སློབ་ཕྲུག་ཚོགས་པ་དང་གཞོན་ནུ་དེ་ཚོ་མ་གཞི་འགྲོ་མ་སོང་། ད་ཡིན་ན་བོད་པ་དཀྱུས་མ་དེ་ནས་མཉམ་ཞུགས་བྱས་དེ་ཚོ་བསམ་བཏང་ཡིན་དེ་སོང་ལ་དེ་ཚོ་ཞིག་ཁ་སང་འདི་དང་འབྲེལ་བའི་ཐོག་ནས་རོ། སྤྱི་བཏང་གི་སྤེན་པ་ཚེ་རིང་འགྲོ་སོང་ཞེ་པོ་ཅིག་བཏང་ཨ་རི་ལ་སླེབས། རོ་ཡ། བདམས་ཐོན་སྲིད་སྐྱོང་ད་དཔེ་ནས་ཚོ་འགྲོ་སོང་ཞེ་པོ་ཅིག་བཏང་ནས་སླེབས་རེད། ICT ག་ས་ད་ལྟ་ICT ལ་རོ། འདི་དང་ཨ་ནི་ད་ལྟ་རི་ཆར་གྷེར་གཉིས་ཀྱིས་རོགས་པ་བྱས་ནས་རོ། ཨ་རི་གྲོས་ཚོགས་ནང་ལོགས་ལ་སེ་ནེ་ཊར་གཅིག་མ་གཏོགས་ཐུག་མི་འདུག་ད་སེ་ནེ་ཊར་གཅིག་མ་གཏོགས་ཐུག་ཡས་རག་མི་འདུག་ད་འདི་ནང་བཞིན་གྱི་འདི་ལས་ཁ་སང་ཧེ་ལི་ཕེག་སི་ལ། ཨ་ནི་ཧེ་ལི་ཕེག་སི་ལ་ཡོད་དུས་ཙམ་པ་ལ་ང་ཚོ་སྲིད་ཟུར་ལ་སེ་ནེ་ཊར་བཞི་ཐུག་ཤག་ཧེ་ལི་ཕེག་སི་གི་ད་ལྟ་དེ་ལ། ད་འདི་ལ་དུས་ཙམ་པ་ལ་འགྲོ་སོང་བཏང་ནས་སླེབས་ནས་འདི་ག་བྱེད། ད་ང་ཚོ་སྲིད་ཟུར་གྱི་ཕ་གི་ལ་ཐུག་ནས་བོད་དོན་གྱི་སྐོར་ལ་དཀའ་ལས་བརྒྱབ་མི་འདུག་བས། བོད་ཀྱི་གནས་ཚུལ་མཁོ་འདོན་བྱེད་མཁན་གྱི་ཟུར་གཅིག་ཤེས་ཀྱི་མི་འདུག་བ། དེ་ཚོའི་སྐད་ཆ་དེ་ཚོ་དཔེ་གལ་ཆེན་པོ་རེད། སྤེན་པ་ཚེ་རིང་སེ་ནེ་ཊར་གཅིག་ཐུག་ཡོད་ན་ཕར་ཕྱོགས་ལ་སེ་ནེ་ཊར་བཞི་ཐུག་ཡོད་ན་ག་འདི་གལ་ཆེ་ཆགས། དངོས་གནས་བྱས་ན་ང་ཚོ་གཅིག་འཛམ་བུ་གླིང་ལ་དེ་ཚོ་སྟོན་དགོས་ཡ་གལ་ཆེན་པོ་རེད་བ། འདི་བྱེད་དུས་ཙམ་པ་ལ་ད་ང་ཚོ་མ་རྩ་ནས་ཁོང་ཚོ་ལ་ད་གསར་འགྱུར་མཁོ་འདོན་པ་ལ་ད་ང་ཚོ་ད་ཡིད་ཆེས་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད་རོ་ཡ། དེ་ཡིན་དུས་ཙམ་པ་ཁོང་ཚོ་གི་ལས་ཀ་འདི་རེད་ད། བོད་སྤྱི་པ་གི་ཆེད་དུ་ད་བྱེད་ཀྱི་མི་འདུག་བ། རེད། བསྟན་འཛིན་ཞིག་གསུངས་པ་བདེན་པ་རེད། ད་གང་ལྟར་མ་ལྟར་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ད་ཅིག་ཁོར་ཡུག་ངན་པ་ཞེ་པོ་ཆགས་བསྡད་ཤག་ག་རེ་ཟེར་ན། སྲིད་སྐྱོང་ཚར་སོང་ན་ཨ་ནི་དེ་གི་སྲིད་སྐྱོང་ཚར་སོང་ན་མི་དེ་ག་པར་འགྲོ་བ་ཡིན་ན་བཙན་བྱོལ་བོད་པའི་གསར་འགོད་གསར་ཁང་ཚོ་ཡིས་མ་བསྟན་གྱི་ཡང་གོམས་གཤིས་ངན་པ་ཅིག་ཆགས་བསྡད་འདུག་ཟམ་གདོང་རིན་པོ་ཆེ་ནི་ག་པར་ཕེབས་ན་ཡང་གསར་ཁང་ཚོ་བསྟན་གྱི་འདུག་ང་ཟམ་གདོང་རིན་པོ་ཆེ་གསར་ཁང་བསྟན་པ་ལ་ངོ་རྒོལ་གང་ཡང་མེད་རོ། ཡིན་པ་ཡིན་ནའི་ཟམ་གདོང་རིན་པོ་ཆེ་ཡིས་ག་པར་ཕེབས་པ་ཡིན་ནའི་གསར་ཁང་ཚོ་བསྟན་ནའི་སྲིད་ཟུར་ག་པར་ཕེབས་པ་ཡིན་ནའི་གསར་ཁང་ཚོ་བསྟན་གྱི་མི་འདུག་འདི་ངས་དྲང་པོ་རང་ཞིག་མཐོང་མ་སོང་ར། ཡང་ཞིག་མེད་ན་ནི་ཟམ་གདོང་རིན་པོ་ཆེའི་གསུང་ཆོས་འདི་གི་དེ་བསྟན་ཆབ་སྲིད་འདི་གི་དེ་མ་བསྟན་ན་འགྲིག་གི་ཡོད་རེད། དེ་མ་རེད་འདུག་ཟམ་གདོང་རིན་པོ་ཆེ་ཆབ་སྲིད་བཀའ་མོལ་གནང་ན་ཡང་བསྟན་གྱི་འདུག་གསུང་ཆོས་གནང་ན་ཡང་ཚང་མ་བསྟན་གྱི་འདུག་སྲིད་ཟུར་གྱི་དངོས་གནས་སོ་སོ་སྒེར་གྱི་དཀའ་ལས་བརྒྱབ་ན་སྙིང་རྗེ། ད་འཛམ་བུ་གླིང་སྡིངས་ཆ་ག་པར་ཕེབས་པ་ཡིན་པ་ཡིན་ན་ཡང་གསར་ཁང་དེ་གི་དེ་རྩ་བ་ཉིད་ནས་བསྟན་གྱི་མི་འདུག་སྲིད་ཟུར་པར་འདྲ་བརྒྱབ་པ་ཡིན་ན་ཡང་པར་ཨེ་འདྲའི་སྲིད་ཟུར་རྩ་སླེབས་དུས་ག་ལ་པར་དེ་འགག་འགྲོ་གི་འདུག་པར་དེ་གཞན་པ་ཁ་ཕྱོགས་འགྲོ་བཞག་གི་འདུག་ཀེམ་ར་ཚོ། འདི་ཡང་དམིགས་བསལ་གྱི་སྲིད་ཟུར་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་མཚན་འདི་ལ་ཅིག་ཞབས་ཕྱི་ཞུ་ཡས་ཅིག་དང་མཚན་འདི་ཆེན་པོ་བཟོ་ཡས་ཅིག་དང་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྐྱང་རྐྱང་སྐད་ཆ་བཤད། བོད་ཀྱི་ཅིག་ཁོར་ཡུག་གི་སྲུང་སྐྱོབ་སྒང་ལ་སྐད་ཆ་བཤད་ཡས་དང་ག་བ་ནས་ཐུག་དགོས་བྱུང་ན་ད་སྐད་ཆ་ག་འདྲ་སྐོར་ར་རྒྱག་ནས་ཐུག་པ་ར་བྱས་ན་བོད་དང་མཉམ་དུ་ཐུག་ཡས་ཀྱི་སྐད་ཆ་དེ་འདྲའི་སྒང་ལ་བཀའ་མོལ་དེ་འདྲའི་རྐྱང་རྐྱང་གནང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་ད་ང་ཚོ་དྲ་རྒྱ་གི་མ་སྟོན་པ་བྱས་དྲ་རྒྱ་ད་ཕར་བཞག་ང་ཚོའི་དོན་གཅོད་ཚོ་གི་ཨ་ནི་སྤེན་པ་ཚེ་རིང་གི་དེ་ལ་དམིགས་བསལ་གྱི་ངས་ཁ་སང་ཞུས་པ་ནང་བཞིན་རེད་རོ། སྤེན་པ་ཚེ་རིང་གི་དམིགས་བསལ་གྱི་ཨ་ནི་མཐུན་འགྱུར་སྦྱར་དགོས་མེད་སྦྱར་ཆོག་མེད་ད་ལབ་ནི་རོ། ཡི་གེ་ཁོ་རང་ཡིག་ཐོག་སྤྲད་སྐྱོ་འདུག་བ། འོ་དེ་འདྲས་བཏང་ཡོད་རེད། སྔོན་མ་ཞིག་དེ་འདྲས་བཏང་ཡོད་པ་དེ་སྤྱི་འཐུས་གྲོས་ཚོགས་ནང་ལ་སྔོན་མ་ཐོན་སོང་བ་དེ་སྤྱི་འཐུས་གྲོས་ཚོགས་ནང་ཐོན་ཡོད་རེད། དེ་ཚོ་ང་ལ་དཔང་པོ་ཁྱོད་ཤོག་ལབ་ཡོད་འདུག་རོ། ཡ་དཔང་པོ་ཁྱོད་ཤོག་ལབ་དུས་ཙམ་པ་ལ་སྤྱི་བཏང་གི་སྐད་ཆ་དོ་སྣང་བྱེད་དེ་ངས་ད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་དེ་ངས་ད་རྩ་དོན་སྒང་ལ་དངོས་གནས་ཁོ་རང་བསམ་བློ་བཏང་དེ་ངས་ཡིན་ན་འདི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་སླེབས་ཡོད་རེད། ཡིན་ནའི་སྐད་ཆ་དེ་ཆུང་ཆུང་ག་འདྲས་ཆགས་རེད། ང་ཚོ་དོ་སྣང་བྱེད་དགོས་ཡ་མི་མང་གི་མགོ་ཚོས་དགོས་ཡ་གལ་ཆེན་པོ་དེ་ཚོ་འདི་རེད། ད་སྤེན་པ་ཚེ་རིང་ལ་དྲི་བ་འདི་སླེབས་རེད་ལས་ཡ། སྤྱི་འཐུས་གྲོས་ཚོགས་ནང་ལ། རེད་རེད་རེད། དེ་གྲོས་ཚོགས་ནང་སླེབས་སྤེན་པ་ཚེ་རིང་ཁོ་རང་གིས་ངོས་ལེན་བྱས་ཡོད་རེད་ཡ། སྔོན་མ་དེ་འདྲའི་ལམ་ལུགས་དེ་འདྲ་མི་འདུག་ལ་ལམ་ལུགས་མེད་ན་ཡི་ལམ་ལུགས་གསར་པ་བཟོས་ཆོག་ལ། ཁོས་དེ་འདྲའི་འགྲོ་བའི་བཤད་ནས་སོང་ཙང་ད། གང་ལྟར་མ་ལྟར་ང་ཚོ་གི་འདས་པའི་ལོ་གཉིས་ད་གསུམ་དུ་བསམ་བློ་བཏང་པ་ཡིན་ན་གང་ལྟར། ཆོལ་ཁ་བྱེ་བྲག་པ་ཅིག་ལ་དང་པོ་བྱེད་ཀྱི་ལམ་ལུགས་ངན་པ་ཞེ་པོ་ཅིག་སླེབས་བསྡད་པ་དང་དམིགས་བསལ་གྱི་དགེ་འདུན་པའི་དགེ་འདུན་གྱི་སྡེ་ལ་ཡ། ད་རྒྱ་མི་གིས་བོད་ནང་ལ་ཁང་པ་གཏོར་ད་མནན་པས་དེ་ཁང་པ་གཏོར་གོ་འདི་ཙམ་མ་གཏོགས་གཞན་པ་བཙན་བྱོལ་ནང་ད་འདྲ་བོ་འདྲ་བོ་བྱེད་ཡོང་ད་ཁང་པ་གཏོར་ས་གང་ཡང་མེད་ལ། ད་དགོན་པ་གཏོར་ན་མེད་ད་རྒྱ་གར་པུ་ལིས་ཀྱི་ཉེན་རྟོག་པས་ཀྱི་བཞག་གི་མ་གཞན་པ་ད་དགོན་པ་མ་གཏོར་མ་གཏོར་འགྲོ་གི་རེད་འདུག་ད་བཙན་བྱོལ་ནང་ལ་དར་ནག་ཚོ་ཡི་དགེ་འདུན་པ་ལ་སྡང་ཟུག་བྱེད་སྟངས་ཤོད་རོགས་དྲང་པོ་ཞུ་བ་ཡིན་ན། ད་དེ་འདྲའི་འདྲ་བོ་བཞིན་ད་སོང་ཙང་ད་མཇུག་སྡོམ་ཡི་ད་ག་རང་ཡིན། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། གཏམ་གསལ་ལགས་དང་ཚེ་བརྟན་ཆོས་སྒྲོན་ལགས། བསྟན་འཛིན་ཐུགས་རྗེ་ཆེ། ང་ཚོ་ཉི་མ་གཞན་པ་དེ་འདྲ་ལ་ཡང་ང་ཚོ་ཡང་དེ་འདྲའི་སྡིངས་ཆ་སྒང་ལ་མཇལ་ཡའི་རེ་བ་ཡོད་ལ། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ད་དེ་ནས་གཏམ་གསལ་ལགས་གཅིག་གསུངས་དང་། ད་ངས་དེ་ནས་གཅིག་གཅིག་བྱས་ནས་མ་འདི་བྱེད་ཡ་ཡིན་ད། ཨ་ནི་ངས་བྱེད་ཡ་ཡིན། ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱི་དྲི་བ་དེ་ང་ཚོ་གི་ད་རིང་གི་འདི་བརྒྱུད་རིམ་འདིའི་ནང་ནས་མི་མང་གི་སློབ་གསོ་རེད་བ། ད་ག་རེ་ལེན་ཡོད་རེད། སློབ་གསོ་ག་རེ་ལེན་དགོས་རེད། ག་རེ་ལེན་དགོས་རེད་དྲི་བ་བྱས་ཡོད་རེད་བ། སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་དྲན་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད་ད། ཅིག་གི་རྙོག་དྲ་མང་པོ་ཅིག་བྱུང་ཡོད་རེད། རྙོག་དྲ་ད་ཅིག་གི་ཆུ་བཞི་སྒང་དྲུག་གི་རྙོག་དྲ། གསར་རྙིང་གི་རྙོག་དྲ་འདྲ་པོ་དང་བུད་མེད་གཞོན་ནུ་ཁག་གཉིས་ཆགས་དེ་ལ་སོགས་པ། བུད་མེད་ཚོགས་པ། ཨ་ནི་རང་བཙན་ལྟ་གྲུབ་འཁྱེར་མཁན་ཅིག་དབུ་མའི་ལམ་ལ་ཡར་བསྒྱུར་ཡ་ས་ད་འདི་འདྲ་མང་པོ་ཅིག་བྱུང་ཡོད་རེད། སོང་ཙང་འདི་ཚོ་ཚང་མ་ལ་བལྟས་ནས་ད་ངས་ཡང་ད་མ་ཞུ་ཡས་འདི་ག་རེ་སྒང་ལོགས་ལ་བབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ལབ་པ་ཡིན་ན། ད་སང་ཉིན་གྱི་བརྗོད་གཞི་འདི་དང་གཅིག་པ་གཅིག་རྐྱང་འདྲ་པོ་ཅིག་རེད་ཤག་སོང་ཙང་ང་རང་ཚོ་ངོས་ནས་ནི་མི་མང་ཅིག་ཡིན་པའི་ཆ་ནས་2026་2020་ནང་ལོགས་མར་རྒྱབ་ཅིག་བརྗོད་ཅིག་འོས་བསྡུ་གི་སྐབས་ནང་ལོགས་ལ། འོས་བསྡུ་ནང་ལོགས་ལ་དེབ་སྐྱེལ་བྱས་བཞག་མཁན་མི་ཁྲི་8་ཡོད་རེད། དངོས་གཞིའི་སྐབས་ནང་ལ་སླེབས་ཡོང་དུས་ཙམ་པ་མི་ཁྲི་6་གིས་མ་གཏོགས་མཉམ་ཞུགས་བྱས་ཡོད་མ་རེད། མི་ཁྲི་2་ཀྱིས་མཉམ་ཞུགས་བྱས་ཡོད་མ་རེད། ད་ག་ནང་བཞིན་གཅིག་གིས་2020་གི་འོས་བསྡུ་སྐབས་ནང་ལོགས་ལ། ད་ཚད་མཐོན་པོ་ཐོག་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པའི་ཆ་ནས། ག་ལ་གང་འཚམ་ཅིག་གི་ནང་ལ་སླེབས་ཡོང་དུས་ཙམ་པ། འོས་བླུགས་ན་ཡང་སྤེན་པ་ཚེ་རིང་རེད། འོས་མ་བླུགས་ན་ཡང་སྤེན་པ་ཚེ་རིང་རེད་ལབ་ཡོང་དུས། གནས་ཚུལ་འདིའི་གྲས་འདི་ཚོ་ད་རེས་2020་གི་འོས་བསྡུ་གི་རྒྱུ་འབྲས་འདི་རང་ཉིད་སོ་སོ་འདྲ་བོ་བྱས་ནས་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད། དབུ་དཀར་ཚང་གི་ཐོབ་ཀྱི་མེད་པ་ཧ་གོ་གི་ཡོད། ཡིན་པ་ཡིན་ན་ཡང་རེད་བ། སོ་སོ་གི་དངོས་གནས་དྲང་གནས་སེམས་ཤུགས་མ་ཆག་ནས་ད་དུང་ཡིན་ན་རྒྱབ་སྐྱོར་བྱས་བྱས་སྐད་རྒྱབ་བྱས། དངོས་གཞི་བར་དུ་ནང་ལོགས་ལ་དབུ་དཀར་ཚང་སླེབས་ཡ་དེ། ད་ད་རེས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་འབོར་ཤེས་དང་སྦྲགས་བྱས་བཤད་བཞག་པ་ཡིན་ན་མ་འགྲིག་པ་གཅིག་ཀྱང་མེད། རྣམ་པ་ཚོ་གིས་ག་གམ་གཅིག་འགན་འཁྱེར་ཡོད། ད་ལྟ་ང་ཚོ་གིས་ལྷག་བསམ་རྣམ་དག་གི་ཚིག་གཅིག་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་ཨ་ནི་གཅིག་གིས་སྤྱི་འཇུག་བོད་མི་མང་དང་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་གི་བཀའ་མོལ་ཅིག་གནང་བསྡད་དགོས་རེད་བ། སྤྱི་འཐུས་45་ལ་ཞུ་གི་ཡོད། བཀའ་ཤག་ལ་ཞུ་གི་ཡོད། སྲིད་སྐྱོང་ལ་ཞུ་གི་ཡོད། མི་མང་ཚོ་ལ་ཞུ་གི་ཡོད། 2020་ནང་ལ་རྒྱབ་གཅིག་ལོག་བྱས་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དང་སོ་སོ་བང་ཁ་སྒང་ལ་སོ་སོ་གི་ལག་པ་བཞག་ག་གམ་གཅིག་འགན་འཁྱེར་ཡོད། མདོར་བསྡུས་ནས་བཤད་པ་ཡིན་ན་ང་རང་ཚོ་ཚང་མ་ལོ་དགའ་པོ་ཉེ་པོ། ཆོལ་ཁ་བྱེ་བྲག་པ་གཅིག་རྐུབ་བཀྱག་གཅིག་ལ་རྐྱང་རྐྱང་བྱས་བཏགས་བྱས་2020་གི་འོས་བསྡུ་དེ་འདི་འདྲའི་རང་ཕྱིན་སོང་ཨ། ཡག་པོ་གཅིག་ང་རྣམ་པ་ཚོ་གཟིགས་ཡ། ངས་ཀྱི་དེ་རིང་འདི་གཅིག་བཤད་ཡོང་དུས་ཙམ་པ་གོ་ངེས་གཅིག་གིས་གོ་བསྡད་ཀྱི་ཡོད་རེད། གོ་ཚུགས་ཀྱི་ཡོད་རེད། རྒྱ་རི་སྒྲོལ་མ་དང་། དགོངས་དག་དབུ་དཀར་ཚང་ལངས་ཡོང་དུས་ནས་སྤེན་པ་ཚེ་རིང་དགའ་ཐག་ཆོད་ཀྱི་ཡོད་རེད། ཡིན་པ་ཡིན་བསམ་གྱི་ཡོད་རེད། ཁོས་འོས་བསྡུ་ཐོབ་འགྲོ་གི་ཡོད་བསམ་གྱི་ཡོད་རེད། དེའི་རྒྱབ་ལ། རྒྱ་རི་སྒྲོལ་མ་ཉིས་སྟོང་ད་ལྟ་གཅིག་གི་ག་རེ་རེད། ལོ་གཅིག་སྔོན་ལ་གསལ་བསྒྲགས་བྱས་ཚར་རེད། ང་ཡི་སྲིད་སྐྱོང་འོས་མི་སྒང་ལ་བཞེངས་ཀྱི་ཡིན་བྱས་བྱས། སྐྲག་ཡག་འདི་རྒྱ་རི་སྒྲོལ་མ་ལ་སྐྲག་གི་ཡོད་རེད་མ་གཏོགས་དབུ་དཀར་ཚང་ལ་སྐྲག་གི་ཡོད་མ་རེད་ཁོ་རང་། ད་འདི་ནང་ལ་གནས་ཚུལ་མང་པོ་ཡོད་རེད། སང་ཉིན་ང་གསལ་པོ་ཞུ་ཡ་ཡིན། ལགས་སོ། ད་འདི་ཞུ་དགོས་ཡ་འདི་ད་རིང་འདི་ནང་ལོགས་ལ། ད་ལྟ་ངས་སྐར་མ་ཁ་ཤས་ཅིག་ལེན་གྱི་ཡིན། བསྟན་འཛིན་ཡེ་ཤེས་ལགས་དགོངས་པ་ཁྱོན་ནས་མ་ཚོམ་བྱས། ག་རེ་ཡིན་ལབ་པ་ཡིན་ན། ད་ལྟའི་གི་ནང་ད་དུང་ཡིན་ན་ང་ཚོ་གི་སློབ་གསོ་ཅིག་སླེབས་མ་ཐུབ་པ་ཡིན་ན་2026་ནང་ལོགས་ལ་ཨ་ནི་ང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལ་དོན། སྤྱི་ཚོགས་དྲ་ལམ་ནང་ལ་གདོང་མེད་བྱས་ཅིག་མང་པོ་ཅིག་ང་ཚོ་གི་བཤད་བསྡད་ཡ་ཅིག་ཡོད་ར། འདི་ཚོ་ལག་པ་ཐལ་མོ་རྒྱག་བྱས་འབོད་སྐུལ་ཞུ་གི་ཡོད། འཆམ་འཆམ་གནང་རོགས་བྱེད་ཞུ་གི་ཡོད། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་ཡིན་ན་རེད། གང་ལྟར་སོ་སོ་ངོས་ནས་ནི་ཏན་ཏན་ཁོ་ར་ད་རིང་བོད་སྤྱི་པ་གཅིག་ལ་བསམ་བློ་བཏང་མ་སོང་། 2020་གི་འོས་བསྡུ་སྒང་མི་གཅིག་གིས་མ་བིན་བཤད་ཡོད་ན་མི་གཞན་པ་དེ་གིས་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། གང་ཟེར་ན་ང་ཚོ་ཚང་མ་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་དོན་དག་ལ་ཡ། སྲིད་སྐྱོང་གི་འོས་མི་སྒང་ལ་བཞེངས་ཀྱི་ཡོད་རེད། སྤྱི་འཐུས་ཀྱི་འོས་མི་སྒང་ལ་བཞེངས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་མཁན་གཅིག་གིས་སྲིད་སྐྱོང་གཅིག་གིས་འཇོན་གྱི་རེད་བྱས་རྗེས་རྒྱབ་སྐྱོར་གནང་འདི་གོ་ར། སོང་ཙང་ད་རིང་འདིའི་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོག་གི་སློབ་གསོ་ཅིག་དངོས་གནས་དྲང་གནས་མང་པོ་ཅིག་རག་ཡོད་རེད། སོང་ཙང་སློབ་གསོ་འདི་ངེས་པར་དུ་ལེན་རོགས་བྱེད་ལབ་ཀྱི་ཡོད། ལྷག་པར་དུ་ང་ཚོ་ཨ་ད་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ལྷག་བསམ་རྣམ་དག་ཡིན་གསུང་གི་འདུག་རེད་བ། ལྷག་བསམ་རྣམ་དག་ག་གམ་ཅིག་ཡིན་མིན་དེ་2020་གི་འོས་བསྡུ་འདི་གི་རྒྱུ་འབྲས་འདི་ནི་མ་ཅིག་བཏང་ཡོང་དུས་ནས་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་ད། མ་བཤད་མ་དགོས་ན་མ་བཤད་ན་སྤྱི་ཚོགས་འཁྲུག་ཡ་རེད། སྤྱི་ཚོགས་ལ་ཡ་བརྡབ་གསིག་མ་བཏང་ན་བསམ་བྱས་བཟོད་པ་སྒོམ་ནས་བསྡད་བསྡད་ཡོད། ཡིན་ན་ད་རིང་ཁ་སང་སྔས་མ་ངས་ཀྱི་ཡང་ད་གསལ་བསྒྲགས་ཆུང་ཆུང་ཅིག་བཏང་བ་ནང་བཞིན་ཅིག་རེད་བ། 2019་ནང་ལ་ད་ག་རང་ལ་སྡོམ་བརྒྱབ་ཡིན། བསྟན་ཆོས་ཞུ་ལ། བསྟན་ཆོས་ལ་ང་ལ་ལྟ་ཞིག་ལྟ་ཡིན་ན། མ་རེད་མ་རེད། ངས་དུས་ཚོད་ལྟ་བསྡད་ཡོད། 2019་ལོ་ནང་ལ་ཡང་རྣམ་པ་ཚོ་ཡག་པོ་ཅིག་དོ་སྣང་བྱས་པ་ཡིན་ན། སྤོབས་པ་གི་ཐོག་ནས་ཐོན་པ་ཡིན། ད་རེས་ཡང་2023་ནང་ལོགས་ལ་སོ་སོ་གི་དྲ་རྒྱ་ནང་ནས་མར་མཚམས་འཇོག་བཞག་གི་ཟེར་དུས་སྤོབས་པ་སྒང་ནས་བཞག་གི་ཡོད། རེད་བ། སོ་སོ་ལ་གལ་སྐུ་ཅི་འདི་མེད། གནོན་ཤུགས་མེད། དགག་པ་གང་མེད་ཡིན་ན་རེད་བ། སོ་སོ་གི་ལོ་གསུམ་རིང་ག་ལ་ཏན་ཏན་ཁོ་རང་མི་མང་ལ་ཡང་གོ་རྟོགས་ཏན་ཏན་སྤེལ་ཐུབ་ཡོད། ང་རང་དགའ་མོས་བྱེད་མཁན་ཚོ་གི་ནི་བློ་ཕམ་བྱེད་ཀྱི་འདུག་ང་རང་ལ་ཡང་མ་དགའ་མཁན་འདི་ཚོ་ནི་དགའ་བསྡད་ཀྱི་འདུག་ཡིན་ན་ད་རེས་མཐའ་མ་འདིའི་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ལགས་ཀྱི་འཕྲིན་ཐུང་འདིའི་ནང་ལ་གཟིགས་མཁན་མི་མང་པོ་ཅིག་ཡོད་དུས་ཙམ་པ་རྣམ་པ་ཚོ་ཚང་མ་ལོགས་ལ་རེད་བ། ང་ཚོ་གི་དངོས་གནས་དྲང་གནས་སེམས་པ་གཏིང་ནས་བོད་མི་རིགས་དང་བོད་རྒྱལ་ཁབ་ལ་བསམ་བློ་བཏང་གི་ཡོད་ན་ད་རིང་གི་འདི་ནང་ནས་སློབ་གསོ་ལེན་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་བསྟན་འཛིན་ཡེ་ཤེས་ལགས། ལགས་སོ། དམ་འཛིན་ལགས། Thank you. མཇལ་མཇལ། ཡ་ད་ང་གཉིས་གཅིག་པོ་ལྷག་སོང་། ད་ཚེ་བརྟན་ཆོས་སྒྲོན་ལགས། ལགས་སོ་ལགས་སོ། ད་ཚེ་བརྟན་ཆོས་སྒྲོན་ལགས་གཅིག་གསུངས་དང་། ཨོ། ད་དེ་ཚོ་ཚང་མ་མཐོང་ནས་ད་རིམ་པ་རིམ་པ་ཅིག་བཀྲ་མ་ཤིས་པ་ཁ་ཆག་སོང་ན་རེད་སོང་དེ་འདྲའི་རྐྱང་རྐྱང་བྱུང་བསྡད་དུས་ང་ཚོས་ཀྱི་དང་པོ་གལ་ཆེ་ཤོས་དེ་ག་རེ་ཧ་གོ་དགོས་རེད་ཟེར་ན། ང་རང་ཚོས་ཀྱི་འོས་ཤོག་བླུག་དུས་ཙམ་པ་ལ་མིག་བཙུམ་ནས་མ་བླུག་ལབ་ཡ་ཅིག་མིག་བཙུམ་ནས་བླུག་ན་ཨ་ནི་ག་རེ་ལབ་དགོས་རེད། རྒྱུ་འབྲས་དེ་མཐོང་གི་འདུག་ཨ། རྒྱུ་འབྲས་དེ་མཐོང་དུས་ཙམ་པ་ལ་སོ་སོ་ངོ་ཚ། སོ་སོའི་བསྐོས་པའི་གི་མི་དེ་གིས་བྱ་བ་ངན་པ་རྐྱང་རྐྱང་བྱེད་དེ། ཨ་ནི་སོ་སོའི་གི་དེ་ལ་རྒྱབ་སྐྱོར་བྱེད་ཡ་ནས་མ་ཕྱིར་འཐེན་བྱེད་ཡ་ལ་ངོ་ཚ། སོ་སོའི་གི་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་རྒྱབ་སྐྱོར་བྱེད་དེ་རེད་བ། ང་མཐའ་མ་དེ་ལ་ཕུང་ཡ་དེ་བོད་རྒྱལ་ཁབ་ཕུང་གི་རེད། བོད་མི་རིགས་དེ་ཕུང་གི་རེད་ཞུ་ཡ་ཡིན་ར། བྱས་ཙང་མིག་བཙུམ་ནས་བླུག་གི་ཡིན་ལབ་ཡ་དེ་ཡོད་མ་རེད། དེ་ནས་གཉིས་པ་དེ་ལ་གལ་ཆེན་པོ་ཞེ་པོ་ཅིག་ཡིན་ར། ང་རང་ཚོས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། སྤྱི་བཏང་ནས་སྤྱི་འཐུས་མི་སྐྱ་དེ་འདྲའི་སྤུས་དག་པོ་དེ་འདྲ་ཡོད་རེད། ང་རང་གིས་ནམ་རྒྱུན་ནས་ལབ་བཞིན་པ་རེད་བ། དཔེར་ན་ཆ་བཞག་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ཨ་ནི་ཕུར་པ་རྡོ་རྗེ་ལགས་ད་མང་པོ་ཅིག་ཡོད་རེད་བ། དར་ནག་མིན་པ་དེ་ཚོ། ཡིན་ན་ཡང་རེད་བ། ཆོས་བརྒྱུད་སྤྱི་འཐུས་10་དེ་ཡོད་པ་ཡིན་ན་རེད་བ། ཕལ་ཆེར་ངས་རེད་ཤག་ག་རེ་ཟེར་ལབ་ན་ཕྱག་ལས་གནང་མཁན་ཚང་མ་ཁོ་རང་ཚོས་ཀྱི་དྲི་བ་བསྐུལ་དགོས་ས་ལ་བསྐུལ་གྱི་འདུག་ཁ་རི་ཁ་ཐུག་རྒྱལ་ཞེན་ཅན་རེད་བ། ཡང་སོ་སོའི་གི་སྤུན་ཀྱག་སྤུ་གུ་དེ་འདྲ་ལྟ་དགོས་མེད་པ། བོད་རྒྱལ་ཁབ་བོད་མི་རིགས་ད་ག་རང་ལྟ་ནས་བད་ཁ་རི་ཁ་ཐུག་བྱས་ནས་ལས་ཀ་དེ་གཙང་མ་བྱས་ནས་འགྲོ་གི་འདུག་རེད་བ། བྱས་ཙང་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡོད་ནའང་ཏོག་ཙམ་ལྷོད་ཤིང་ད་འདུག་རེད་བ་ཡང་། བྱས་ཙང་ཕར་ཕྱོགས་དར་ནག་གིས་ཐབས་ཤེས་བཏང་ཡ་དེ་ག་རེ་རེད། ཆོས་བརྒྱུད་སྤྱི་འཐུས་དང་གཏོར་བཤིག་བཏང་ཡ་དེ་ཐབས་ཤེས་བཏང་དགོས་ར། དེ་སྔོན་མ་ནས་སྤེན་པ་ཚེ་རིང་སླེབས་ནས་ཕྱིན་འགོ་བཙུགས་སོང་། ཁེ་ན་ཌ་རེད་ག་བ་རེད་ཅིག་ལ་ག་རེ་ལབ་པ་རེད། མི་སྐྱ་ལས་ཆོས་བརྒྱུད་སྤྱི་འཐུས་འདེམས་ཡས་ཀྱི་སྐད་ཆ་འདྲ་བོ་ཅིག་གོ། དེ་འདྲས་ཀྱི་སྐད་ཆ་ཉག་ག་ཉོག་ག་བཀྲ་མ་ཤིས་པ་ཉི་མ་དང་པོ་ནས་འགོ་བཙུགས་སོང་བ། ད་ག་རང་གི་ཐོག་ནས་རེད་བ། ད་ལྟ་དར་ནག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་རྗེས་ལ་ཅིག་འགྱོད་པ་སྐྱེ་གི་ཡོད་ལབ་མཁན་དེ་འདྲས་འདུག་བ། ཟུར་ལ་ཁྱེད་རང་ཚོ་ལྡོག་སྐྱོར་རེད་ལབ་ཡ་རེད་བ། ད་ལྟ་འགྱོད་པ་མ་སྐྱེས་ནི་ཞེ་པོ་ཅིག་ཡིན་མདོག་མདོག་བྱེད་མཁན་དེ་འདྲས་འདུག་ཨ། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ཐོན་ནས་ཁྱེད་རང་ཚོས་ཀྱི་རོ། The end is near ལབ་ཡ་དེ་རེད། ཨིན་སྐད་ནང་ཞུ་བས་ན་ར། ང་ཚོས་ཀྱི་མཐོང་དང་མཐོང་བཞིན་པ་རེད། ག་ལེ་ག་ལེ་ཁྱེད་རང་ཚོ་ཉམས་འགྲོ་གི་འདུག་བ། ང་ཚོས་ཀྱི་མཐོང་གི་འདུག་ཟེར་ལབ་ཡ་ར། མཐའ་མ་དེ་ལ་བདེན་པ་ལ་རྒྱབ་སྐྱོར་དེ་རག་གི་རེད། བདེན་པ་རྒྱལ་ལོ་དེ་ཆགས་ཀྱི་རེད། བྱས་ཙང་ཁྱེད་རང་ཚོ་རང་བཞིན་གྱིས་མར་ཉམས་འགྲོ་གི་རེད་ར། བྱས་ཙང་ད་ལྟ་ཕྱི་མ་ཁྲལ་སྒོ་ནས་ག་ལེ་ག་ལེ་བྱས་ནས་དངོས་གནས་དགོངས་དག་ལབ་ཐུབ་ན་ཡག་པོ་ཡོད་རེད། རབ་བྱུང་ན་དགོངས་དག་ལབ། དགོངས་དག་ལབ་མ་ཐུབ་ན་རེད་བ། སོ་སོ་ཁ་བཙུམ་བྱས་ནས་སྤྱི་ཚོགས་ལ་ཕན་ཡག་ཚབ་ལ་གནོད་ཡག་གི་ལས་ཀ་དེ་རྩ་བ་ཉིད་ནས་མ་བྱེད་ལབ་འདི་གལ་ཆེན་པོ་རེད་ད། འོ་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ངས་ཀྱི་རེད་བ། དམིགས་བསལ་གྱི་གོང་ས་མཆོག་གི་མཚན་འདི་འཁྱེར་ནས་ཅིག་གོང་ས་མཆོག་ཧ་ལམ་མ་ས་ཐབ་ཚང་ནང་གི་ཐབ་ཅིག་ཡིན་པ་འདྲ་བོ་བྱེད་ཀྱི་འདུག་ཨ། ལས་ཀ་བྱ་བ་ངན་པོ་ཚང་མ་སོ་སོས་བྱེད། དར་ནག་དེ་ཚོས་ཀྱི། ཨ་ནི་གཅིག་ཡང་ཅིག་གོང་ས་མཆོག་གི་མཚན་འདི་མར་བྲུས་འགྲོ་གི་ད། ཁ་མཚན་ག་རེ་རེད། དབྱངས་ཅན་དཀར་པོ་རེད་ག་རེད། དེ་གཅིག་འདུག་ཨ། སྨྱོན་མ་གཅིག་འདུག་ཨ། ད་ལྟ་རྨོ་བསྟན་དབྱངས་ཀྱིས་ཁྲིད་སླེབས་སོང་བ། ད་ཁོ་རང་ཚོས་ཀྱི་དེ་ཨོན་ལའིན་ལ། འདི་གིས་ག་རེ་ལབ་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དགོས་ཡ་མི་འདུག་དང་ཉག་ག་ཉོག་ག་མང་པོ་ལབ་ཀྱི་འདུག་ཨ། ཁོང་ཚོ་བཅས་མི་ཉེན་ཁ་གཅིག་པོ་རེད་ད། རྨོ་བསྟན་དབྱངས་འདྲ་བོ་ཅིག་ཡིན་ན་འཇུས་ན་འཇུས་ཆོག་ཆོག་རེད། པེ་རིས་ལ་རེད་བ། ཡིན་ནའི་བུད་མེད་གཞན་པ་དེ་ག་བ་ལ་བསྡད་དགོས་རེད། ས་རྒྱ་ནག་ནས་སྐད་ཆ་བཤད་ཀྱི་ཡོད་སྲིད་པ་ཅིག་རེད་ད། ད་ལྟ་མོས་ཀྱི་ཁ་བྱང་ཁོ་ར་སྟོན་ཡ་མི་འདུག་ཨ། ག་ནས་ཡིན་རྒྱུ་རྩད་གཅོད་བཏང་དགོས་ར་ང་ཚོས་ཀྱི། ཁ་བྱང་ཁོ་རང་བཏོན་མི་འདུག་ཨ། བྱས་ཙང་འདི་གཟབ་གཟབ་ཞེ་པོ་བྱེད་དགོས་འདུག་རྒྱ་མི་གི་ལག་པ་འཛམ་བུ་གླིང་གི་བོད་པའི་སྤྱི་ཚོགས་ག་བ་ལ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ལག་པ་དེ་ཐེབས་འགྲོ་གི་འདུག་མཚམས་རེ་ཁོ་རང་ཚོའི་གི་མི་བཏང་། མཚམས་རེ་ང་ཚོའི་གི་དཔོན་པོ་རེ་ཅིག་བཏང་ཡས་ཀྱི་དེ་དོགས་པ་ཟ་གི་འདུག་མཚམས་མཚམས་ང་རང་ཚོའི་གི་མི་ང་ཚོའི་གི་ནང་ལོགས་ལ་དཀྲུག་ཤིང་རྒྱག་ཡས་བྱས་ནས་དཔེ་གཟབ་གཟབ་བྱེད་དགོས་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་གལ་ཆེན་པོ་རེད། ག་རེ་མོ་གོ་ག་རེ་ཡིན་ནའི་གྲོས་ཚོགས་ཚོགས་དགོས་ཡ་ལ་ང་ཚོས་ཀྱི་འབད་བརྩོན་བྱེད་དགོས་ཀྱི་རེད། སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ན་བོད་གཞུང་ལབ་ཡ་དེ་གནས་ཐུབ་ཀྱི་རེད། བོད་གཞུང་ལབ་ཡ་དེ་གནས་ཐུབ་ན་ང་ཚོའི་གི་འཐབ་རྩོད་དེ་ཤི་གི་མ་རེད། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ། ཆུ་ཚོད་2་ཏག་ཏག་ཆགས་སོང་ད། སེ་ཀན་2་ནང་ལོགས་ལ། ཨ་ནི། ཚེ་རིང་ཆོས་སྒྲོན་ལགས། Thank you. ཐུགས་རྗེ་ཆེ། བཀའ་དྲིན་ཆེ། Most welcome བསྟན་འཛིན་ལགས། No, བསྟན་འཛིན་ཡེ་ཤེས་ལགས་for organizing ར། ཚང་མ་ལོ་ཅིག་དངོས་གནས་དཔེ་ཡག་པོ་བྱུང་སོང་ད་རིང་འདི། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ད། ནམ་རྒྱུན་དུ་ མ་འོངས་པ་ལ་མཇལ་ཡོང་ཡང་བསྐྱར། Okay. Okay. ཨོ་ད་སི་ཊེ་ཇི་སྒང་ལ་ཡང་བསྐྱར་ཡ། གཅིག་གསུངས་དང་། Okay. Bye bye. Bye. Okay, okay. ད་ཡ་ཨ་ནི་ཚང་མ་ལོ་ད་ད་རིང་གི་ང་ཚོ་གོ་སྒྲིག་པ་གྲོས་ཚོགས་སྲུང་སྐྱོབ་ཚོགས་པ་བྱས། ཨ་ནི་གྲོས་ཚོགས་སྲུང་སྐྱོབ་ཚོགས་པ་ལ་ནི་ད་ང་ཚོ་གྲོས་ཚོགས་སྲུང་སྐྱོབ་བྱེད་ཡ་དེ་མི་མང་རང་གི་སྲུང་སྐྱོབ་བྱེད་ཡ་གི་ཨ་ནི་དེ་ནས་ད་འདི་གོ་སྒྲིག་བྱེད་དགོས་རེད། ཨ་ནི་དེའི་མཉམ་དུ་ལ་ད་ད་རིང་ང་ཚོ་དེ་གོ་རྟོགས་སྤེལ་ཡ་རང་བྱས། མི་མང་ལ་དངོས་གནས་ཁོ་རང་ད་རིང་དེ་དམིགས་བསལ་གྱི་ཨ་ནི་དུས་ཚོད་བཏོན་ནས་ད་ང་ཚོ་ནམ་རྒྱུན་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཀའ་མོལ་གནང་མཁན། མི་མང་ལ་གོ་རྟོགས་གནང་མཁན། གོ་རྟོགས་སྤེལ་མཁན་ལབ་དགོས་རེད་བ། འོ་འདི་འདྲ་མང་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་འདི་བྱས་ནས་ད་ཚང་མ་མཉམ་དུ་ཅིག་འཛོམས་ནས་ད་རིང་མི་མང་ལ་གོ་རྟོགས་ཅིག་སྤེལ་ཐུབ་ཡ་གི་ཨ་ནི་རེ་བ་རྒྱག་ཡིན་རེད་བ། འདི་ནང་བཞིན་གྱི་ད་གོ་རྟོགས་སྤེལ་ཐུབ་པའི་རེ་བ་ཡོད། ཨ་ནི་ཚང་མ་ལོ་ཨ་ནི་མ་འོངས་པ་ལ་ཨ་ནི་ཡང་བསྐྱར་མཇལ་ཡོང་རེད་བ། དེ་འདྲའི་རིགས་གོ་རྟོགས་མང་པོ་ཅིག་སྤེལ་ཡ་གི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། Thank you. Bye.